རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་2025ཟླ་བ་3པའི་ཚེས་18རེས་གཟའ་མིག་དམར་གྱི་ཉིན་འདི་རེད། དེ་རིང་གི་ལན་ཇེ་སེ་རོ་ན་གི་ལེ་ཚན་འདིའི་ནང་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་སྟེང་། དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་རྗེས་སྔོན་རྩིས་དང་འབྲེལ་བའི་ཐོག་དགོངས་ཚུལ་དང་དོགས་འདྲི་ཕུལ་བ་ཁག་ལ་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་དང་པོ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། དེའི་སྐོར་ལ་ཡ། ད་བར་སྐབས་ཀྱི་གནས་སྟངས་བཀའ་ཤག་གི་རང་ཁ་རང་གསོའི་སྐོར་ལ་ཡ་བཀའ་མོལ་བྱུང་ཡོད་དང་མེད་དང་། འོ་དེ་འདྲའི་སྐོར་ལ་གསུངས་པ་རེད། ད་རང་ཁ་རང་གསོའི་སྐོར་ལ་ངས་ད་གིན་ཆ་ཚང་ཞུས་ཟིན་པ་ཡིན། བྱས་ཙང་ངས་བསྐྱར་ལྡབ་བྱེད་མ་དགོས་པ་བྱེད། གང་ལྟར། འཛུགས་སྐྲུན་གྱི་ལས་གཞི་དེ་མང་ཆེ་ཚར་བ་ཡིན་ན་མ་འོངས་པ་ང་ཚོ་ད་རྒྱུན་ལྡན་བཏང་དགོས་ཡ་དེ་གས་དེ་མ་གཏོགས་ཅིག་ཐབས་ཤེས་བྱེད་དགོས་མེད་པ་དེ་འདྲ་ཅིག་ཁ་ཕྱོགས་ལ་འགྲོ་ཡ་གི་བསམ་བློ་བཏང་གི་ཡོད་རེད་ཟེར་ནས་རྒྱ་ཆེ་ས་ནས་སྒྲོམ་གཞི་དང་ལྡན་པའི་གི་འཆར་གཞི་དང་ལྡན་པའི་གི་ང་ཚོས་བསམ་བློ་བྱེད་ཡིན། ད་འདི་འཆར་གཞི་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་ང་ཚོ་གྲོས་བསྡུར་བྱས་བྱས་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་ཟེར་ཡ་ཆགས་བསྡད་ཀྱི་ཡོད་རེད་བ། དེ་ད་ལྟ་འདི་ནང་ལོགས་ལ་སྤྱི་འཐུས་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འདི་གསུངས་སོང་། ཨ་ནི་ས་གནས་སྦེལ་ཀོབ་ལབ་ནས་ཡང་གཅིག་བྲིས་ཤག་ཨ་ནི་ལུགས་བསམ་དང་བདེ་སྐྱིད་སླར་གསོ་ཟེར་འདུག་བྲིས་ཤག་བཀུར་འོས་སྤྱི་འཐུས་གཅིག་གིས་ལྷོ་ཕྱོགས་ཟེར་གཅིག་བྲིས་ཤག་འདི་ཕལ་ཆེར་མ་རེད་བསམ་གྱི་འདུག་སྦེལ་ཀོབ་ཐེངས་མ་གཉིས་སླེབས་ཡོད་རེད། འདི་ནང་བཞིན་བྱས་ནས་སྦིར་ཐེངས་མ་གཉིས་སླེབས་ཡོད་རེད། ད་འདི་གའི་ངས་ད་ལྟ་དཔལ་འབྱོར་ལས་ཁུངས་ལ་བཀོད་མངགས་ཞུས་པ་ཡིན། འདི་སྦིར་སྤྱི་ལབ་པ་ཡིན་ན་སྦེལ་ཀོབ་སྤྱི་ལབ་པ་ཡིན་ན་ཨ་ནི་ཐུན་མོང་ལ་ཁྱབ་པའི་གི་དཔེར་ན་སྦེལ་ཀོབ་ཡིན་ན་འཚོ་བྱེད་སྨན་ཁང་བཟོ་འདྲ་བོ་ཕྱིན་པ་ཡིན་ན་ལུགས་བདེ་གཉིས་ཀ་ལ་ཁྱབ་པའི་གི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། འདི་ཁོ་ལུགས་བསམ་གཅིག་པོ་ནང་ལ་བྲིས་ནའི་མ་འགྲིག་བདེ་སྐྱིད་སླར་གསོ་གཅིག་པོ་ནང་ལ་མ་འགྲིག་གཉིས་ཀ་གི་མཉམ་དུ་སྤྱོད་ཀྱི་ཡོད་དུས་ཙམ་པ་ལ་དེ་དང་དེ་ལྟ་བུའི་གི་སྒྲིག་འཛུགས་དེ་ག་དེ་ཨ་ནི་སྦེལ་ཀོབ་ཟེར་ལབ་ནས་སྦེལ་ཀོབ་སྤྱི་འགྲོ་སོང་བཏང་ཡ་དེ། དེ་ནང་བཞིན་བྱས་ནས་སྦིར་གྱི་ཁུལ་ལ་ཡིན་པ་ཡིན་ནའི་སྦིར་སྡེ་ཁག་གསུམ་གཅིག་བེད་སྤྱོད་བཏང་བསྡད་ཡ་སྒྲིག་འཛུགས་དེ་ག་དེ་སྦིར་བྱས། ཨ་ནི་བྱེ་བྲག་གི་བོད་ཚོགས་དང་སྡེ་དགེ་དང་ནང་ཆེན་སོ་སོ་སོ་གི་ཡང་ཁོ་ཆ་བགོས་བྱས་ཡོད་རེད་ཟེར་ནས་དེ་གཅིག་ད་ཚང་མ་ལ་འཐུས་པ་གནང་རོགས་གནང་ཞེས་དེ་ཞུ་ཡ་ཡིན། ཨ་ནི་བལ་ཡུལ་ཡིན་པ་ཡིན་ནའི་ད་ག་རང་རེད། བལ་ཡུལ་སྤྱི་ལ་ཕན་པ་དེ་ག་དེ་བྱས། ཨ་ནི་ས་གནས་སོ་སོ་སོ་ལ་དེ་ཡིན་པ་དེ་ཡང་ཁོ་ས་གནས་སོ་སོ་སོ་ལ་ཡང་འདུག་བྱས་ནས་ཞུས་ཡོད་རེད་ཟེར་ནས། ཨ་ནི་དེ་ནས་ད་ལྟ་ནུབ་རི་དང་མ་ནང་དང་ཙུམ་འདི་གའི་དེ་ལ་ད་ལྟ་བོད་པ་ག་ཚོད་ཡོད་རེད། འདི་གའི་དེ་གྲངས་ཐོ་དེ་ད་ལྟ་ངས་ནང་སྲིད་སྐད་ཆ་དྲིས་བྱས་ཞུ་ཆོག་པ་ཅིག་གནས་སྟངས་ག་འདྲ་རེད། ད་ཙུམ་གྱི་སྐོར་འདྲ་བོ་བྱས་ན་གྲོས་ཚོགས་འདི་ནང་ལ་བཀའ་མོལ་བྱུང་སོང་། ཕལ་ཆེར་བཀའ་ཤག་ལ་ཡ་ཚོགས་དྲུང་ལས་ཁུངས་ནས་ཡི་གེ་ཅིག་འབྱོར་གནང་སོང་། དེ་དུས་ཙུམ་ལ་ཕྱོགས་བསྐྱོད་ཕེབས་མཁན་བཀུར་འོས་སྤྱི་འཐུས་ཀྱིས་ཙུམ་གྱི་གནས་སྟངས་སྐོར་དེ་ཡང་ཅིག་གསུངས་ཡོད་རེད། དེའི་ནང་ནས་བོད་པ་མང་པོ་ཡོད་པའི་གནས་སྟངས་ཅིག་གསུངས། རྗེས་ལ་ང་ཚོ་ས་གནས་ལ་ཞིབ་འཇུག་བྱས་རྗེས་བཀོད་མངགས་བྱས་པ་ཡིན། འོ་དེ་འདྲའི་གི་གནས་སྟངས་རེད། འདི་རྗེས་ལ་ཡང་ཕུལ་ཆོག་པ་བྱེད་ཕྱིན་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གཞིས་ཆགས་འཛུགས་སྐྲུན་གྱི་ལས་གཞི་མང་དག་ཅིག་འདུག་གསུང་ཡ་དང་། དེ་ནས་རང་ཁ་རང་གསོ་གྲ་སྒྲིག་གང་ཡང་མི་འདུག་གསུང་ཡ་དང་། ད་རིང་འདི་ནས་བསླབ་བྱ་བླངས་བྱས་ཨ་ནི་ལས་བྱེད་མཁོ་བསྡུ་བྱེད་དགོས་དང་མི་དགོས་ཟེར་ཡ་དེ་ད་རང་ཞོགས་ཀས་ངས་འདི་བླངས་ཙམ་ཅིག་བྱས་པ་ཡིན། ཨ་ནི་བཀའ་ཤག་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་ད་གལ་སྲིད་ང་ཚོ་སྡུག་ས་ནས་རོགས་དངུལ་ཨ་རིའི་རོགས་དངུལ་ཆ་ཚང་ཆད་པ་ཡིན་ན་འདིའི་གནས་སྟངས་ག་རེ་ཆགས་ཀྱི་འདུག་ཞིབ་འཇུག་བྱེད་ཟེར་སྙན་ཐོ་འདིའི་ནང་ལོགས་ལ་ཨ་ནི་ལས་བྱེད་མཁོ་བསྡུ་བཏང་ཡག་གི་སྲིད་ཇུས་ཅིག་དགོས་ཀྱི་འདུག་ཟེར་ནས་དེའི་ནང་ལ་བཀོད་བཞག་ད་བཀའ་ཤག་ནང་ང་ཚོ་ཞིབ་ཚགས་པོ་གོ་བསྡུར་བྱས་གལ་མ་བྱུང་དེ་ཡིན་ནའི་ཞོར་འཕྲོས་ལ་བཀའ་མོལ་ཅིག་ལ་གང་ལྟར་ད་འདི་ད་ཁོ་སྲིད་ཇུས་དགོས་ཡས་གལ་མི་འདུག་ལོ་རྟག་པར་རེ་ལས་བྱེད་25 30་ནི་དགོངས་པ་ཞུ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ཁོ་ལས་བྱེད་ག་ཚོད་དགོས་ཀྱི་ཡོད་པ་དེ་ཨ་ནི་ཁོ་བཞག་མ་འོངས་པ་འཛུགས་སྐྲུན་གྱི་ལས་ཀ་མང་ཆེ་བ་ཚར་བྱས་གཞིས་ཆགས་སོ་སོ་སོ་ལ་རོགས་པ་བྱེད་ཡ་འཛུགས་ཆགས་བྱེད་མ་དགོས་བྱས་རྒྱུན་ལྡན་གྱི་ཤེས་རིག་དང་འཕྲོད་བསྟེན་གྱི་དེ་ཚོ་བྱེད་ཡ་ཙམ་ཅིག་མ་གཏོགས་མ་ལྷག་པ་ཡིན་ན་སྐབས་དེ་དུས་དེ་ལ་དཔག་པའི་གི་ཨ་ནི་གྲངས་མི་ལས་བྱེད་ཀྱི་གྲངས་ཀ་དེ། དེ་འཚམ་པའི་གི་རང་བཞིན་གྱི་ཁོ་ཉུང་རུ་འགྲོ་ཡ། ལས་བྱེད་གསར་པ་མ་བསྐོ་བ་ཡིན་ན་ཁོ་ཉུང་རུ་འགྲོ་ཡ་དེ་རང་བཞིན་གྱི་འགྲོ་གི་རེད། ད་རིང་གྲོས་ཚོགས་འདིའི་ནང་ལ་སྒྲིག་གཞི་བསྐྱར་བཅོས་བཅས་ཕེབས་ཀྱི་ཡོད་རེད། ག་རེ་ཟེར་ན་གྲོས་ཚོགས་ངོས་ནས་ང་ཚོ་བཀའ་ཤག་ངོས་ནས་འདི་འཁྱེར་ཡོང་གི་ཡོད། དེ་གྲོས་ཚོགས་ངོས་ནས་ལས་འབོར་ཉམས་ཞིབ་དེ་ཨ་ནི་ལོ་5ནང་ཐེངས་གཅིག་བྱེད་ཡ་གི་བསྐྱར་བཅོས་ཅིག་གནང་ཡོད་རེད། དེ་སྔོན་ལ་ལོ་2ནང་ཐེངས་མ་གཅིག་རེད། ད་ང་ཚོའི་བཀའ་ཤག་གི་བསམ་བློ་བཏང་དུས་ལོ་5ནང་ཐེངས་གཅིག་དེ་ཏོག་ཙམ་རྒྱང་རིང་དྲགས་ཀྱི་མེད་འགྲོ། ལོ་5ནང་ལོགས་ཐེངས་མ་གཉིས་བྱེད་ཡ་ཞིག་བཟོས་པ་ཡིན་ན་ལོ་2དང་ཕྱེད་ཀ་ཕྱེད་ཀ་མཚམས་ལ་བཀའ་ཤག་ཅིག་གསར་པ་སླེབས་དུས་ཡིན་ནའི་རེད། ཨ་ནི་དེའི་དཀྱིལ་དེ་བ་ལ་ཡང་དངོས་ཡོད་གནས་ཚུལ་བལྟས་ནས་འགྱུར་བ་བཏང་ཡ་ག་འདྲས་འདུག་དེ་འདྲ་འདྲ་བོ་གཅིག་གིས་འདི་འཁྱེར་ཡོང་གི་ཡོད། དེ་ཡིན་དུས་ཚང་མ་ས་མིག་གཏན་འབེབས་བྱས་པའི་སྐབས་ལ་ཡིན་ནའི་རེད། ཨ་ནི་ལས་བྱེད་ཉུང་དུ་འགྲོ་གི་འགྲོ་གི་ལ་ཡ་འདི་གསར་པ་ག་ཚོད་བཅུག་དགོས་ཀྱི་ཡོད་མེད། ད་མ་ནི་སྤྱི་བཏང་གི་གཞུང་ཞབས་ལས་བྱེད་འཛུལ་མཁན་གྱི་ཞེ་པོ་ཅིག་ཉུང་རུ་འགྲོ་གི་འདུག་དེང་སང་ས་མིག་གསལ་བསྒྲགས་བྱས་པའི་སྐབས་ལ་ཨ་ནི་ཡིག་ཚད་བཏང་མཁན་དཔེ་མི་སྲིད་ཉུང་ཉུང་ཆགས་འགྲོ་བ་དང་། སྐབས་རེ་ ས་མིག་བཀང་མ་ཐུབ་པའི་གནས་སྟངས་དེ་འདྲས་ཡོང་གི་འདུག་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་ཡོད་མཁན་ཚོས་ད་ང་ཚོ་སྤྱི་ཡོངས་ནས་ཞུ་ཐུབ་ཡས་ཅིག་ག་རེ་རེད་ཟེར་ན། གཅིག་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དཔལ་འབྱོར་གནས་སྟངས་དོ་པོ་ཕྱིན་ཡོད་རེད་ཟེར་ན་ཕྱིན་ཡོད་རེད། ག་རེ་ཟེར་ན་ང་ཚོ་གཅོག་ཆ་དེ་བཏང་གི་ཡོད་རེད་བ། ཡིན་ནའི་ཡང་གཅོག་ཆ་བཏང་བཞག་པ་དེ་གས་ཀྱིས་ང་ཚོ་ལས་གཞི་རང་ལ་གནོད་ཡ་དེ་ང་ཚོས་ཆ་བཅུག་གི་མེད་ཟེར་བཞིན་ད་ལྟའི་བཀའ་ཤག་གིས་བཀའ་འཁྲོལ་ཞུ་དགོས་ཡ་དེ་གས་དེ་ཞུ་བསྡད་ཡོད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་སྣ་ཚོགས་ཡོང་གི་འདུག་ཡིན་ནའི་ལམ་ཁ་གཅིག་སྒོ་ཕྱེ་བྱས་པ་དེ་ག་རེ་རེད་ཟེར་ན། དང་བླངས་དཔྱ་དངུལ་ཕུལ་བའི་སྐབས་ལ་ཕམ་འབུལ་ཕུལ་ཡ་དེ་ལམ་ཁ་ཡོད་པ་རེད། ཁོ་དང་བླངས་དཔྱ་དངུལ་གང་ཚད་སོ་སོ་སོའི་ཡུལ་ལུང་གི་ཨ་ནི་ཌོ་ལར་ནས་སྐོར་བྱས་དཔལ་འབྱོར་ལས་ཁུངས་ནས་གཏན་འབེབས་བྱས་བྱས་ཉེ་ཆར་རང་འགྲེམས་སྤེལ་བྱས་ཚར་ཚར་རེད། འདི་ལ་གཞི་བཞག་ནས་དེའི་སྒང་ལ་སོ་སོ་སོའི་གི་ད་ཌོ་ལར་10 20 50 100་ག་ཚོད་ཕུལ་གི་ཡིན་ནའི་འདི་ཕུལ་ས་ལམ་ཁ་དེ་ཡོད་པ་རེད། འདི་གཅིག་ཞུས་བཞག་ན་བསམ་སོང་། དེ་མ་གཏོགས་ཨ་ནི་གཞན་པ་ད་ལྟ་གཞིས་ཆགས་གཞིས་མི་ཟུར་པ་གི་གཞིས་མི་རང་ལ་རོགས་པ་བྱེད་ཡག་གི་ལས་གཞི་འདི་ད་འདོད་ཚགས་ཚུད་དང་ཞིབ་ཚགས་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་རང་ཁ་རང་གསོ་ཁ་ཕྱོགས་ལ་ཏན་ཏན་འགྲོ་ཐུབ་ཀྱི་རེད། ད་100%་རང་ཁ་རང་གསོ་ཆགས་ཐུབ་ཀྱི་རེད་ཟེར་འདི་ཁག་པོ་ཞེ་དྲག་རེད། འདི་ཚང་མ་ང་རང་ཚོ་ཡོང་འབབ་ཀྱི་ཐོག་ནས་ང་རང་ཚོ་ལྟ་སྐྱོང་བྱེད་ཐུབ་དགོས་ཀྱི་ཡོད་རེད་བ། ད་འདི་ཁག་པོ་ཞེ་དྲག་རེད། འདི་གང་ལྟར་དངུལ་སྤྲད་མཁན་ཅིག་ཡོད་ཡོད་བར་དུ་ཅིག་གིས་ང་ཚོའི་ལག་པ་བརྐྱངས་བསྡད་ཀྱི་རེད་བསམ་གྱི་འདུག་བེད་སྤྱོད་ཚད་ལྡན་བཏང་དགོས་དེ་གལ་ཆེན་པོ་རེད། སྤྲད་མཁན་མེད་དུས་ཙམ་པ་ལ་དེ་ལག་པ་བརྐྱང་ས་ཟེར་གལ་ཡོད་མ་རེད། དེ་དུས་ཙམ་པ་ད་དེ་འདྲའི་ཅིག་གི་གནས་སྟངས་མ་སླེབས་ཀྱི་སྔོན་ལ་ང་རང་ཚོ་སྤྱི་ཚོགས་འདི་ད་མི་འབོར་གྱི་ཆ་ནས་ཡིན་པ་ཡིན་ནའི་ད་ལྟའི་གྲངས་ཀ་འདི་རྒྱ་གར་ནང་ལོགས་ལ་ཁྲི་7་ཞིག་བཤད་ཀྱི་ཡོད་རེད། བལ་ཡུལ་ནང་ལོགས་ལ་8300་བཤད་ཀྱི་ཡོད་རེད། ད་ཕྱི་རྒྱལ་འདི་བ་ལ་ཨ་ནི་ད་ཁྲི་5 6་ཕ་གིར་སླེབས་བསྡད་ཡོད་དུས་ཙམ་པ་ལ་ཁོ་རང་ཚོས་ཀྱི་སེམས་ཤུགས་བྱས་བྱས་དཀའ་ལས་ཞེ་དྲག་རྒྱབ་ཀྱི་ཡོད་རེད། དཀའ་ལས་ཞེ་དྲག་རྒྱབ་ཀྱི་ཡོད་རེད། སེམས་ཤུགས་བྱས་བྱས་ཨ་ནི་སྤྱི་པའི་སྒྲིག་འཛུགས་ནང་ལོགས་ལ་ད་དེང་སང་སྐད་ཆ་དེ་འདྲས་རེད། ཕྱི་རྒྱལ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཚོགས་འདུ་འདྲ་ཚོགས་བྱས་འདུག་བ། མཛད་སྒོ་འདྲ་ཞིག་ཚོགས་ན་ཞལ་འདེབས་སློང་མཁན་ཁོ་རང་ཁེངས་བསྡད་ད་ག་བ་ག་ས་ནས། ཨ་ནི་ཕྱི་རྒྱལ་ནས་ཚུར་གཞིས་ཆགས་སྡེ་བ་ལ་གུང་སེང་སླེབས་པ་ཡིན་ན། ནང་སླེབས་པ་དང་ཨ་ནི་བུད་མེད་ཚོགས་པ་དང་ས་གནས་ཀྱི་ཅི་ཅི་ཅི་ཕ་མའི་ཚོགས་ཆུང་དང་མང་པོ་ཅིག་ཕྱི་རྒྱལ་ནས་སླེབས་རེད་ཟེར་ནས་ཞལ་འདེབས། ཨ་ནི་གཞིས་ཆགས་ལ་དེང་སང་ཁ་ཅིག་འགྲོ་ཡ་ལས་འཚེར་བསྡད་རེད། ད་གཞིས་ཆགས་འགྲོ་ཡ་འགྲོ་དགོས་ན་སློང་མཁན་མང་པོ་ཞིག་འདུག་ཟེར་ལབ་ནས། ཡིན་ནའི་ཚང་མ་ལོག་གི་ཁ་ནས་ད་ཏེས་ཏེས་དེ་འདྲ་བཤད་བཤད་ཀྱི་ཡོད་རེད་དེ། ཡིན་ནའི་སེམས་ཁུར་བྱས་བྱས་ཕུལ་ཡ་དེ་ཕུལ་གྱི་འདུག་དེའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་རང་ཁ་རང་གསོ་གི་རེ་བ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དེ་ཏན་ཏན་ང་ཚོ་བྱེད་ཆོག་གི་རེད་བསམ་གྱི་འདུག་ད་ལས་གཞི་འདྲ་མིན་ག་ཚོད་སྤེལ་དགོས་མི་དགོས་ཁ་སང་ཡིན་པ་ཡིན་ནའི་གཞོན་སྐྱེས་ཅིག་ཐུག་ག་ཡོང་སོང་། ཁོ་རང་སེམས་འཚབ་ཞེ་དྲག་འདུག་ང་ཡི་ཅིག་བྱེད་མཁན་གྲུབ་ཀྱི་འདུག་ག་རེ་བྱེད་དགོས་རེད་ཟེར་ནས་བཤད་མཁན་ཡོང་སོང་། དེའི་གྲོས་ཚོགས་ནང་ལོགས་ལ་ཡ་འཇར་མན་བཟའ་ཚང་ཅིག་ཕེབས་པ་རེད། ཁོང་ཚོ་ཡིན་པ་ཡིན་ནའི་ཁ་སང་མཇལ་བ་ཡིན། ཉིན་གུང་རྒྱབ་ལ་ཁ་ཉིན་མོ་ཁ་ཉིན་མོ་རེད་ཁ་སང་རེད། མཇལ་བྱས་ཁོང་ཚོ་ཡིན་ནའི་ཁོ་རང་ཚོང་པ་ཡིན་པའི་སོང་ཙང་ཁོས་ལས་གཞི་དེ་འདྲ་སྤེལ་གྱི་ཡིན། ག་རེ་བྱེད་དགོས་ཀྱི་འདུག་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་དེ་དང་དེ་འདྲ་བོ་གི་ཨ་ནི་སེམས་ཁུར་ཅན་མང་པོ་ཅིག་ཡོང་གི་རེད། ང་ཚོ་ཡིན་པ་ཡིན་ནའི་ད་ག་སེ་འདུག་བསྡད་བསྡད་ཀྱི་མ་རེད། ད་ཕར་ཚུར་འགྲོ་དུས་ཙམ་པ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་འཚོལ་དགོས་ཀྱི་ཡོད་རེད་དེ། དཔལ་འབྱོར་གྱི་ཡང་དེའི་རྒྱབ་སྐྱོར་དེ་ཡང་དེ་སྔ་ལས་ཅིག་ཤུགས་ཆེ་ཞིག་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། ཁ་སང་སྔས་མ་ཨ་རི་དེ་ཡོད་ཤག་འདྲ་བོ་ཅིག་བྱས། ད་ལྟ་ཡིན་པ་ཡིན་ནའི་ཨ་རི་དེ་ཡིན་པ་ཡིན་ནའི་ད་རང་ཞོགས་ཀས་ཀྱི་ཡི་གེ་དེ་འབྱོར་མིན་ལ་མ་ལྟོས་པའི་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ད་དུང་ལིང་ཏིས་སྦྱར་བ་ཡིན་ན་ད་རང་ཞོགས་ཀས་ངས་ཞུ་གི་འདུག་ཡ་དེ་བརྗེད་པ་རེད། ད་ལྟ་ལམ་སང་ཕྱིན་བྱས་མི་ཐུག་ས་གང་ཡང་མི་འདུག་སྤྱི་ཟླ་6་པ་ནང་ལ་འགྲོ་ཡ་གཏན་འཁེལ་བསྡད་ཡོད། ཨ་ནི་དེ་དུས་ཏོག་ཙམ་མར་ལིང་འདྲ་བོ་སྦྱར་བྱས་མི་ཐུག་ས་འདྲ་བོ་བྱས་པ་ཡིན་ན། ཨ་ནི་ཐབས་ཤེས་གང་ཡོང་ཅི་ཡོང་བྱས་བྱས་གང་ལྟར་ཟླ་བ་ནས་ལོ་བསྟུད་བྱས་བྱེད་དགོས་ཀྱི་འདུག་ནས་དེ་ང་ཚོ་མུ་མཐུད་ནས་བྱས་ནས་འགྲོ་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོད་ཟེར་ལབ་པའི་གཅིག་པུ་གིས་ཕན་ཡ་ཅིག་མ་རེད། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དེ་གསུངས་པ་རེད། ཨ་ནི་ད་ཟླ་བ་ཁ་ཤས་ཅིག་མ་གཏོགས་འགྲོ་ཡོད་མ་རེད། ཁྲིམས་ཡིག་འདི་གཏན་འབེབས་བྱས་ནས། ད་དེ་ཚོ་སྤྱི་ཡོངས་ཀྱི་གནས་སྟངས་དེ་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྲིམས་ཡིག་འདི་ལ་ཡ་ད་ལྟ་ཨ་རིའི་སྲིད་གཞུང་གིས་འགྱུར་བ་བཏང་ཡོད་ཟེར་ནས་ཚིག་གཅིག་གང་ཡང་གསུངས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་ཡིག་འདི་རང་འཇགས་གནས་བསྡད་ཡོད་རེད། སྐབས་དེ་དུས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་ཡིག་དང་འབྲེལ་བའི་གི་བཀའ་མོལ་ག་རེ་གསུངས་ཡོད་པ་ཡིན་ནའི་དེའི་གནད་འགག་དེ་ག་ཚོད་ཆགས་ཀྱི་ཡོད་མེད་གྲོས་ཚོགས་དེ་ག་རང་ལ་ཡ་གསལ་བཤད་ཞུས་ཡོད། མ་འོངས་པ་བསྡུར་བ་ཡིན་ན། ཞིབ་འཇུག་ཅིག་བྱས་པ་ཡིན་ན་ཁྲིམས་ཡིག་ཁོ་རང་ནང་ལ་ཚིག་གི་བརྗོད་བྱ་ག་རེ་འདུག་ལྟ་གི་རེད་མ་གཏོགས་སྐབས་དེ་དུས་ཀྱི་སྲིད་འཛིན་གྱིས་ག་རེ་གསུངས་པ་དེ་གལ་གནད་ཆགས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་ལྟའི་སྲིད་འཛིན་གྱིས་སྐབས་དེ་དུས་ཀྱི་སྲིད་འཛིན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟའི་སྲིད་འཛིན་གྱིས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་ཚིག་ཐག་ཆོད་པོ་གསུང་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་གྲོས་ཚོགས་ར་བ་དེ་འདི་འདྲའི་འདྲ་པོ་ཅིག་ནང་ལོགས་ལ་ཅིག་ང་རང་ཚོ་ནང་ལོགས་ལ་ཡ་འཁོན་འཛིན་གྱི་བསམ་བློ་དེ་འདྲ་འཁྱེར་བྱས་བཀའ་མོལ་དེ་འདྲ་གནང་སྲིད་པ་རེད། ཁྱད་པར་ཁྱད་མི་འདུག་ང་ལ་ཕོག་གི་མི་འདུག་ད་ང་གོམས་བསྡད་ཡོད། གྲོས་ཚོགས་ར་བ་དེ་ནང་ལ་ད་ལོ་30་མན་ཞིག་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་དེ་ཁྱད་པར་ཁྱད་མི་འདུག་དེ་ཡིན་ནའི་རྒྱ་ཆེ་ས་ནས་བསམ་བློ་བཏང་བྱས་རྩ་དོན་ལ་ཅིག་གནས་ས་གནོད་ས་རེད་གནོད་ས་མ་རེད། ཕ་གི་རྒྱ་གི་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། དེ་ནན་པོ་བྱས་ནས་གསུངས་སོང་། ད་ལྟའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཡང་ཅིག་ཨ་རིའི་སྲིད་གཞུང་ལ་ཡང་ཅིག་འདྲ་མི་འདྲ་ལབ་བསྡད་ཡ་དེ་འདྲ་བྱས་པ་ཡིན་ན། དེ་ཕན་ནས་གནོད་སྐྱེལ་གི་རེད་མ་གཏོགས་མང་ཚོགས་ནང་ལོགས་ལ་དེ་འདྲའི་ཡོད་ས་རེད། ད་ང་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་གི་མེད་པའི་སོང་ཙང་དེ་ངས་གོ་གི་ཡོད་མ་རེད། ད་རིང་བཀུར་འོས་སྤྱི་འཐུས་གཅིག་གི་གསུང་བབ་ལ་བལྟས་པ་ཡིན་ན་མང་ཚོགས་ནང་ལོགས་ལ་དེ་འདྲའི་གསུང་མཁན་ཡོད་པའི་གི་རྣམ་པ་ཅིག་ ཤར་ཡོང་། གལ་སྲིད་དེ་འདྲས་ཡོད་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་མ་གནང་ན་ཡག་པོ་ཡོད་རེད། ང་ཚོ་བོད་སྤྱི་པ་ལ་བསམ་བློ་བཏང་གི་ཡིན་ན། ང་ཚོ་འཕྲལ་སེལ་འཕྲལ་སེལ་གྱི་གནས་ཚུལ་རེ་རེ་བྱུང་བ་དང་ལམ་སང་ཨ་ནི་ཅིག་ཁོང་ཁྲོ་དང་ཞེ་སྡང་དེ་འདྲས་ཀྱི་དབང་གིས་ཚིག་འདྲ་མི་འདྲ་བེད་སྤྱོད་བཏང་། བེད་སྤྱོད་ཅིག་བཏང་ཚར་དུས་ཙམ་པ་ཐུགས་འཐེན་ས་ཞིག་གང་ཡང་ཡོད་མ་རེད། དེ་བོད་པ་གཅིག་གི་ཤེས་རེད་ཟེར་ལབ་པ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཕྲན་ག་དེ་གནང་མ་དགོས་ཡ་གཙོ་འདོན་བྱས་བྱས་ཨ་ནི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་བཙན་བྱོལ་བ་ཆགས་པ་རེད། ལུང་པ་རྒྱ་མིས་དབང་བསྒྱུར་བྱས་པ་རེད། ཨ་ནི་ཨ་རི་ལྟ་བུ་རྒྱ་གར་ལྟ་བུ་གཞུང་ཁོང་ཚོས་གཙོས་པའི་གི་གཞུང་མང་པོ་ཅིག་དང་སྒྲིག་འཛུགས་དང་སྒེར་པ་མང་པོ་ཅིག་གིས་རོགས་པ་བྱས་བསྡད་ཡ་དེ་ཚོ་གཙོ་བོ་གཞིས་ལུས་མི་མང་གི་དཀའ་སེལ་ཆེད་དུ་རེད། དེའི་སྒང་ལ་ང་རང་ཚོ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ནང་བཞིན་ཅིག་འཛམ་བུ་གླིང་གཞན་པ་སུ་གཅིག་ལ་ཡོད་མ་རེད། དེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ད་ལྟ་ང་ཚོ་དེ་ལས་ཀ་བྱེད་དེ་ང་ཚོ་ཚང་མ་ལོག་གི་ཅིག་དབུ་དཔུང་སྡེ་ཚད་ལྡན་བྱས་ནས་ཞུ་ཐུབ་པ་འདྲ་བོ་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་ཞུ་ཐུབ་ཡ་ཅིག་ཐུགས་འཚབ་གནང་མ་དགོས་ཡ་ཅིག་ང་རང་ཚོ་གི་ལས་ཀ་དེ་ཚོ་ང་རང་ཚོ་གི་ཏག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 ་ལྟ་ཐུབ་ཡ། དཔལ་འབྱོར་གྱི་དཀའ་ངལ་དེ་འདྲའི་འདྲ་བོ་ཞིག་འཕྲད་པ་ཡིན་ནའི་ང་ཚོ་ཅིག་ཛ་དྲག་པོ་ཞེ་པོ་ཅིག་དངངས་སྐྲག་བྱས་བྱས་ཅིག་འགའ་ཤས་ཀྱིས་ཅིག་མིག་ཆུ་འདྲ་བཏང་། མིག་ཆུ་བཏང་དཀའ་ངལ་སེལ་ཐུབ་ཀྱི་ཡོད་ན་མིག་ཆུ་བཏང་བསྡད་དེ་འགྲིག་གི་འདུག་སེམས་ཁྲལ་བྱས་བསྡད་དེ་དེ་སེམས་ཁྲལ་བྱས་ནས་ཆོག་ས་གང་ཡང་ཡོད་མ་རེད། དེ་ཐབས་ལམ་བསམ་བློ་བཏང་དགོས་པ་རེད། དེ་གསུམ་བཅུའི་དུས་དྲན་ཁ་ཚིག་མཛད་སྒོ་ཚར་བ་དང་ལྡི་ལི་མར་ཐོན་ཕྱིན་དེ་ཚོ་ཕྲན་ག་དེ་ཐབས་ལམ་འཚོལ་ཡག་གི་ཆེད་ཐོན་ཕྱིན་རེད་མ་གཏོགས་ཅིག་གིས་ང་ལྡི་ལི་ལ་ཡ་ལས་ཀ་གཞན་པ་གང་ཡང་མེད། ར་དེ་ཡིན་དུས་ཙམ་པ་ང་ཚོ་ལས་ཀ་བྱེད་བསྡད་ཡོད། ག་བ་ག་བ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་ར་ཤར་ནུབ་ལྷོ་བྱང་ག་བ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་དེ་གའི་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་བཀའ་ཤག་གི་ཐག་གཅོད་གཞིར་བཟུང་བྱས་ནས་དོན་གཅོད་ཚང་མ་ལོ་ལ་མངགས་བཞག་ཡོད་རེད། ཐབས་ཤེས་ག་རེ་ག་རེ་སྟོན་ཡ་འདུག་དེ་གའི་ཚང་མ་ལོ་མངགས་བཞག་ཡོད་རེད། ཨ་ནི་དེ་བ་མི་ཐུག་ག་ཡོང་མཁན་ཚོ་ཡིན་པ་ཡིན་ནའི་ཡང་ཐབས་ཤེས་ག་རེ་ག་རེ་བྱེད་ཡ་འདུག་ད་ལྟའི་གོ་སྐབས་འདི་དང་བསྟུན་ནས་རྒྱ་གར་གཞུང་ལ་ཡིན་པ་ཡིན་ནའི་ང་ཚོ་ཤེས་རིག་གི་འདྲ་བོ་ཕྱིན་པ་ཡིན་ན་ཁ་སང་ད་ངས་ཤེས་ཡོན་ལྷན་ཚོགས་དེ་ལ་བཀའ་མོལ་ཞུ་ཞེས་བརྗོད་དེ་ཆ་ཚང་བ་ཅིག་གསན་ཡོད་ན་དེ་ནང་ལོགས་ལ་ཞུས་ཡོད། ད་རིང་ང་ཚོ་གོ་སྐབས་ཅིག་མེད་འགྲོ། ཁ་སང་རྒྱ་གར་གཞུང་གི་སྣེ་ཁྲིད་མཁན་ཚོ་ཡིན་པ་ཡིན་ན་བོད་པའི་ཕྲུ་གུ་ཚང་མ་ལ་སློབ་སྦྱོང་སྤྲད་ཀྱི་ཡོད་དགོངས་མི་སྲིད་པ་མ་རེད། ཁ་སང་ཁོ་ཚོ་ལ་གནས་ཚུལ་ཆ་ཚང་བ་མེད་དུས་ཨ་ནི་གཞུང་ཞབས་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ལ་ཡང་ང་ཚོ་དུས་དང་བསྟུན་པའི་གི་ཁོ་ཚོ་ལ་གནས་ཚུལ་ཞུ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་བསྡད་ཀྱི་མེད་དུས་ད་བོད་ཕྲུག་ཁྱིམ་སྡེ་TCVགི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་མེད་དེའི་གི་བྱུང་རབས་དང་ད་ལྟའི་གི་གནས་སྟངས་སྤུ་གུ་གྲངས་ཀ་འགྲོ་སོང་ཆ་ཚང་བྱས་རྗེས་རྒྱ་གར་གཞུང་ལ་ཅིག་ཞུ་ཡག་གི་དུས་ཚོད་མེད་འགྲོ་སོང་། ཆོག་ཏོག་ཙམ་ཞུ་གནང་རོགས་གནང་། ལགས། ཏོག་ཙམ་ཞུ་གནང་རོགས་གནང་། དེ་རིང་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལ་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་སྐུ་མགྲོན་ཁག་ཅིག་ཕེབས་ཏེ། ད་ལྟ་སྐུ་མགྲོན་ཕེབས་མཁན་དེ་ད་ལྟ་West Bengalགི་མངའ་སྡེའི་གཞུང་གི་གཞུང་ཞབས་ཟུར་པ་བྱས། Himalaya Buddhist Culture Association ཤི་ལི་གུ་རི་གི་ཚོགས་མི། ད་ག་ནང་བཞིན་གྱི་Buddha Jayanti Committee ཤི་ལི་གུ་རི་གི་ཚོགས་མི། ལྕམ་སྐུ་ཚེ་རིང་ལྷ་མོ་བྷོ་ཊི་ཡ་བཅས། ཨ་ནི་ད་ག་ནང་བཞིན་གྱི་ཁོང་གི་ཕྱག་རོགས་ལ་ཕུར་བུ་ལྷ་མོ་བྷོ་ཊི་ཡ་བཅས། ཨ་ནི་པ་སངས་སྒྲོལ་མ་བྷོ་ཊི་ཡ། པ་སངས་ལྷ་མོ་ཡོལ་མོ། ཨ་ནི་པ་སངས་བླ་མ། ལྷག་པ་སྒྲོལ་མ་བྷོ་ཊི་ཡ། ཁོང་རྣམ་པ་འདིར་ཕེབས་ཏེ་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་འཚམས་འདྲི་ཞུ་རོགས་གནང་ཞེས་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ནས་ཞུ་ཡ་ལ་ཡ། ཨ་ནི་ཡིན་ཤག་ཤག་བྱས་ནས་གསུངས་པ་མ་གཏོགས་ཅིག་གི་གྲ་སྒྲིག་གང་ཡང་མི་འདུག་བྱས་ནས་གསུངས་པ་རེད། ད་གྲ་སྒྲིག་མེད་པ་ཡིན་ན། ད་ལྟའི་གནས་སྐབས་འདི་ལ་ཨ་ནི་བཀའ་ཤག་གིས་དེའི་འགན་གྱི་ཟླ་བ་གསུམ་གྱི་འགྲོ་སོང་བཏང་ཡ་དེ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེ་གྲ་སྒྲིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདིའི་སྒང་ལ་ལྷ་ཆོས་སྐྱོང་སྲུང་མ་ཚོས་གྲོགས་འཕྲིན་ལས་ཡོད་ཟེར་ནས་གསུང་གི་འདུག་ཁོ་དུས་ཚོད་ཏག་ཏག་འདྲ་བོ་ཅིག་གཅིག་འགྲིག་གི་ཡོང་གི་འདུག་ང་ཚོའི་མཚམས་མཚམས་བསམ་བློ་ནང་ལ་མེད་ཆོག་ཚོ་དེ་ང་ཚོ་ཞུ་ནི་ཞུ་བསྡད་ཡོད་རེད། ཞུ་བསྡད་ཡོད་རེད་དེ་ཡང་ཁོ་དུས་ཚོད་ཏག་ཏག་ཅིག་ལ་ཁོ་ཏག་ཏག་ཅིག་འགྲིག་འགྲོ་ཡོད་དུས་ཙམ་པ་ཁ་སང་ང་ཚོ་སྒྲིག་གཞི་དཀའ་ངལ་མ་འཕྲད་ཡ་དེ་ཚོ་གས་འདུག་བྱས་ནས་ཆགས་པ་རེད་མ་གཏོགས་ཅིག་གི་ད་ལྟ་ཡིན་པ་ཡིན་ནའི་ད་ལོ་ལོ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ཡོང་ཡ་བསྡད་ཡོད་ཟེར་ཡ་དེ་ཡོང་ཡ་གི་རེ་བ་ཆེན་པོ་བྱས་ནས་ང་ཚོས་ཞུ་གི་ཡོད་མ་གཏོགས་ཅིག་གི་ད་ག་བྱས་ནས་འོབ་ཚོད་འདྲ་བོ་བྱས་ནས་ཞུ་གི་མེད་ཟེར་ནས་འདུག་ཞུ་གི་ཡོད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཨ་རི་ཡིན་པ་ཡིན་ནའི་རྒྱ་གར་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ང་ཚོའི་སེམས་ནང་ལོགས་ལ་ལྟ་བ་ཡིན་ཤག་ཤག་རྩ་བ་ཉིད་ནས་བྱས་ཡོད་མ་རེད་ཟེར་ཡ་དེ་བྱེད་བསྡད་ཀྱི་ཡོད། དེ་ཡིན་པའི་སོང་ཙང་ཡང་སེ་ཡང་སེ་བཅར་ནས་ཞུ་ནས་གནས་སྟངས་འགྲེལ་བཤད་ཞུས་ནས་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཚོ་ཞུས་ནས་ད་ད་ལྟ་བར་དུ་གནས་བསྡད་ཡོད་རེད་བ། ད་ཡིན་ནའི་ད་ལྟའི་གནས་སྟངས་འདྲ་བོ་དེ་སུ་གཅིག་གི་བསམ་བློའི་ནང་ལ་འཁོར་འཁོར་ཡོད་མ་རེད། ང་ཚོ་བཀའ་ཤག་གིས་འཁོར་སོང་ལབ་ན་མ་ཕན་རེད་བ། དེ་འཁོར་ཡོད་མ་རེད། དེ་སུ་གཅིག་གི་བསམ་བློ་ནང་འཁོར་མེད་ཆོག་ད་ཐོལ་བྱུང་གི་གནས་ཚུལ་ཅིག་ཆགས་པ་རེད། དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ང་རང་ཚོ་གདོང་ལེན་ད་ལྟ་བྱེད་དགོས་ཡ་དེ་བྱས་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་ད་རིང་ ང་ཚོ་གནས་སྟངས་དེ་ལས་ཁག་ཁག་ཅིག་དང་བ་ལ་ཚུད་མ་སྲིད་པ་དེ་འདྲ་མ་རེད་བ། ཡིན་ནའི་ད་ལྟའི་གནས་སྟངས་དེ་འདྲ་བྱས་པ་ལྷུང་མེད། ད་ལྟའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་དེའི་ནང་ལོགས་ལ་ང་ཚོ་མུ་མཐུད་ནས་དཀའ་ལས་བརྒྱབ་བྱས་ཨ་ནི་ཡང་གཅིག་ནས་མ་རག་ནས་གཞན་པ་གཅིག་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོ་ལྟ་ཆོག་གི་རེད་བ། དེ་དཀའ་ངལ་འཕྲད་དགོས་ཡ་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་ད་ལྟ་ཁ་ཤས་ཀྱིས་གསུངས་སོང་། ས་གནས་ཁ་ཤས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་བཟོས། ད་དེ་དངུལ་འབོར་དེ་མར་བསྡོམས་ཡོང་དུས་ས་གནས་སོ་སོ་སོ་ལ་ལས་གཞི་ག་རེ་ག་རེ་སྤེལ་གྱི་ཡོད་མེད་ཟེར་དུས་ཨ་ནི་གཞིས་སྤོ་ལས་གཞི་ཚོ་ཚང་མ་འདི་ནང་ཚུད་འགྲོ་གི་ཡོད་རེད། གཞིས་སྤོ་ལས་གཞི་གི་དཔེར་ན་སྦེལ་ཀོབ་ལ་མི་མང་ང་སྤོ་གི་ཡིན་ཟེར་དུས་སྦེལ་ཀོབ་མི་མང་ང་ལ་དཔག་པའི་གི་ལས་གཞི་གི་རྒྱ་ཆེ་ཆུང་དེ་ག་ཞིག་ཡོང་གི་རེད་བ། དེ་ནང་བཞིན་ཧུན་སུར་བྱས་ཀོ་ལི་གྷལ་མོན་གྷོ་དེ་བྱས་ནས་འདི་ད་ལོའི་འཆར་ལོའི་ནང་ལོགས་ལ་ཡ་ཨ་ནི་གཞིས་སྤོ་ལས་གཞི་གི་རྒྱུན་འཁྱོངས་དགོས་ཡ་ག་རེ་ཡོད་པ་འདི་ག་དེ་ཞིབ་ཕྲ་ཆ་ཚང་ཞིག་ཕུལ་བཞག་ཡོད། ཨ་ནི་རྩིས་འགོ་ལ་སླེབས་པའི་སྐབས་ལ་ཡང་ཟུར་དུ་བགྲོ་གླེང་དགོས་ཀྱི་ཡོད་པ་ཡིན་ན་སྐབས་དེ་དུས་ཙམ་པ་ང་ཚོ་དེ་བྱེད་ཐུབ་ཀྱི་ཡོད་པ་དང་བྱེད་དགོས་ཡ་ཅིག་ཡིན་པ་འདི་ང་ཚོ་བོད་མི་ཁ་ཤས་ཅིག་ལ་སྡོད་ཁང་གི་དཀའ་ངལ་འཕྲད་པའི་གི་དཀའ་ངལ་གཅིག་པོ་ཅིག་མ་རེད། འདི་འཕྲལ་སེལ་གྱི་དཀའ་ངལ་རེད། འདི་ང་ཚོ་ལྟ་ཐུབ་དགོས་ཀྱི་ཡོད་རེད། དེ་ལས་ལྷག་ཅིག་བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་གནས་ཐུབ་པ་ཡིན་ན། རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཧྲ་ཏག་ཏག་གནས་ཐུབ་པ་ཡིན་ན། ད་ལྟ་བར་དུ་འདས་པའི་ལོ་65་རིང་ལ་ཡང་ང་ཚོ་རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡས་ཀྱི་གནས་བབ་འདི་རྒྱུན་གནས་ཐུབ་ཡས་ཀྱི་ཆེད་དུ། འདི་རྒྱུན་གནས་ཐུབ་པ་ཡིན་ན་བོད་པའི་འཐབ་རྩོད་ཀྱི་རྒྱུན་གནས་ཐུབ་ཀྱི་ཡོད་རེད། འདི་ཕུགས་རྒྱང་རིང་པོ་གི་བསམ་བློ་རེད། རེད་བ། དེ་ཡིན་པའི་སོང་ཙང་དཀའ་ལས་རྒྱབ་དགོས་ཀྱི་ཡོད་ནའི་འགྲོ་སོང་བཏང་དགོས་ཀྱི་ཡོད་པ་ཡིན་ནའི་འདི་བྱེད་དགོས་ཀྱི་འདུག་ཨ་ནི་སློབ་གྲྭ་དང་མང་པོ་ཅིག་ལ་ཡང་སྒྲིག་འཛུགས་མང་པོ་ཅིག་ལ་དོ་ཕོག་འགྲོ་ཡ་འདི་ཚོ་ཁོ་ཉུང་རུ་བཏང་ཡ་གི་ཆེད་དུ་མ་འོངས་པ་གདོང་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ལྟ་ནས་ཚོད་དཔག་བྱས་བྱས་ཨ་ནི་ག་རེ་ཟེར་སྔོན་རྩིས་ནས་ཅིག་ང་ཚོས་འདི་ལ་ཡ་ད་ནད་པ་ལ་མ་སོང་ནས་སྔོན་འགོག་བརྒྱབ་པའི་བཟོ་འདྲ་ཅིག་གི་བྱེད་ཐུབ་ཡ་གི་འབད་རྩོལ་འདི་ད་ལྟ་ལམ་ཁ་འདི་གར་འགྲོ་དགོས་ཡ་རེད། ད་འདི་དགོས་ཀྱི་མི་འདུག་ཟེར་ནས་གསུང་གི་ཡོད་པ་ཡིན་ན་ནི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་པ་རེད། ཐག་གཅོད་དེ་བཞིན་གནང་ཡ་རེད། མང་ཚོགས་ལ་ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་ནང་ལ་ག་རེ་བྱུང་བ་འདི་ཞུ་ཡ་རེད་མ་གཏོགས་ཅིག་གིས་ཁོ་འདི་མ་ཡིན་པའི་གི་རྒྱུ་མཚན་གཞན་པ་ཅིག་ནི་ང་ཚོ་ཞུ་ཤེས་ཀྱི་མ་རེད། ག་རེ་ཟེར་ན་ང་ཚོས་དྲང་པོ་བྱེད་ཀྱི་ཡིན་ཟེར་ཡ་དེ་བཀའ་ཤག་གི་དམ་བཅའ་ཅིག་རེད། རོ། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ཡ་དེ་དམ་བཅའ་ཅིག་རེད། འདུག་བྱས་དེ་ནས་ད་འདི་དང་འབྲེལ་བ་ཡོད་མེད་དེ་མི་ཤེས་ཏེ་གང་ལྟར་གཞུང་ཞབས་ལས་ཟུར་རྣམ་པ་ཚོ་ལ་ཡིན་ས་རེད་བ་ཟེར་ནས་གསུངས་པ་རེད། གཞུང་ཞབས་ལས་ཟུར་རྣམ་པ་ཚོ་ལ་ཐོབ་ཐང་ཡོད་རེད། སྒྲིག་གཞི་ནང་ལ་ཐོབ་ཐང་ཡོད་རེད། སྒྲིག་གཞི་ནང་ལ་ཐོབ་ཐང་ཡོད་པ་གཞིར་བཟུང་ད་ས་ཆ་ག་པར་རྒྱག་དགོས་ཀྱི་ཡོད་མེད་སྐབས་བཀའ་ཤག་སྐབས་སོ་སོ་སོས་ཀྱི་ཨ་ནི་མཐུན་རྐྱེན་ག་པར་སྦྱར་ཐུབ་ཀྱི་ཡོད་དེ་མེད་དེ་སྦྱར་བསྡད་ཀྱི་ཡོད་རེད། ད་ལྟ་གཞིས་ཟུར་རྣམ་པ་ཚོ་བཞུགས་ས་དེ་ས་ཆ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་ད་ལྟ་ཕ་གི་ལ་ལས་བྱེད་ག་ཚོད་བཞུགས་ཀྱི་ཡོད་དང་མེད་ཟེར་བ་ཚོ་ངས་ད་ལྟ་རྗེས་ལ་ནང་སྲིད་དང་འབྲེལ་བའི་སྐབས་ལ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། འདི་ཆ་ཚང་བ་ཅིག་ཕ་གིར་སྐྱོན་དགོས་ཡ་ཚོ་སྐྱོན་ཚར་རེད། ད་འདི་ནང་ལོགས་ནས་ད་ལྟ་དཔེར་ན་གཞུང་ཞབས་ད་ལྟ་ལས་ཐོག་ཡིན་པ་ཨ་ནི་བགྲེས་ཡོལ་ལ་ཕེབས་འགྲོ་མཁན་དེ་འདྲ་གཉིས་གསུམ་ཅིག་ཡོད་པ་ཡིན་ན་འདིའི་སྔོན་རྩིས་བཀའ་འཁྲོལ་དེ་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་ཟུར་པ་དང་འབྲེལ་བ་གང་ཡང་ཡོད་མ་རེད། མང་ཆེ་བ་འདི་གཞིས་སྤོ་ལས་གཞི་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་གཞིས་ཆགས་རང་གི་དངུལ་འགྲོ་སོང་བཏང་གི་ཡོད་རེད་མ་རེད་དེ་ཚོ་གསུངས་སོང་། ད་དེ་ཚོ་དེ་ག་དེ་ཁོ་ས་གནས་འཐུས་ཚོགས་ཡོད་ས་དང་མེད་ས་གི་གནས་སྟངས་ཚང་མ་ལོ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་རྒྱུས་ཡོད་རེད། སྦེ་ལ་ཀུ་པེ་ལུགས་བདེ་གཉིས་ལ་ཨ་ནི་ས་གནས་འཐུས་ཚོགས་ཡོད་མ་རེད། ས་གནས་འཐུས་ཚོགས་མེད་དུས་ཙམ་པ་ལ་ང་ཚོ་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་ཨ་ནི་གཏན་འབེབས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། སྔོན་རྩིས་དེ་གའི་ཚང་མ་གྲོས་ཚོགས་ཀྱི་བརྒྱུད་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་སོ་ལ་རང་བདག་མ་དངུལ་ག་ཚོད་ཡོད་མེད་དང་ད་རིང་སྔོན་རྩིས་འདིའི་ནང་ལོགས་ལས་ཨ་ནི་ས་འཐུས་མེད་པའི་ས་གནས་ཁག་གི་བསྡོམས་འབོར་འདི་ནང་ལོགས་དང་ཞིབ་ཕྲ་འདི་ནང་ལ་བཀོད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་བགྲེས་ཕོགས་ལེན་མི་དགོས་པ་བཟོ་ཡ་དང་དེ་འདྲའི་སྐོར་གསུངས་སོང་། ད་དེ་ཚོ་ཆ་ག་འདི་དགོངས་ཚུལ་རེད། ཨ་ནི་ཁ་སང་རང་མི་གཅིག་གིས་ང་ལས་དེ་ལབ་གི་འདུག་ད་ཁྱེད་རང་གི་གླ་ཆ་པེ་ཤག་གཅིག་ཟླ་བ་གཅིག་ལ་པེ་གཅིག་མ་གཏོགས་ལེན་གི་མེད་ཟེར་དཀའ་ངལ་དེ་མ་སེལ་བར་དུ་དེ་འདྲ་ཅིག་ལབ་ན་ཨ་ནི་ཤུགས་ཡག་པོ་ཞིག་ཐེབས་ཀྱི་མ་རེད་པས་ཟེར་ནས་དེ་འདྲ་ཅིག་ལབ་མཁན་བྱུང་སོང་། ངའི་གི་དེ་one cent idea དེ་ཕན་ཐོགས་ཀྱི་ཡོད་མེད་ཧ་མ་གོ་ཟེར་ལབ་ཤག་ཡིན་ནའི་དེ་ཞུ་ཡ་བྱུང་། དཔེར་ན་ང་འདྲ་བོ་ཅིག་བྱས་ཟེར་ནས་ངས་ད་ཅིག་ཐབས་ཤེས་བྱས་ཐུབ་མདོག་ཁ་པོ་རེད་ཟེར་ནས་ངས་གླ་ཆ་མ་ལེན་བྱས་ལོ་གཅིག་ཞིག་བསྡད་པ་ཡིན་ནའི་ངས་རྒྱུན་ལྡན་གྱི་འགྲོ་སོང་བཏང་དགོས་ཡ་ཚོ་དང་མདོག་ཁ་པོ་འདྲ་ཅིག་རེད་དེ། ད་ངས་འདི་བྱས་པ་ཡིན་ན་ཨ་ནི་བཀའ་བློན་ཚོས་གཞན་པ་ཚོས་གནང་དགོས་ཡ་འདྲ་ཅིག་སྤྱི་འཐུས་ཚོས་གནང་དགོས་ཡ་འདྲ་ཅིག་ལས་བྱེད་ཚོས་གནང་དགོས་ཡ་འདྲ་ཅིག་མ་གནང་བ་ཡིན་ན་ཨ་ནི་ཁོང་ཚོ་སེམས་ཤུགས་མེད་པའི་གི་ངོ་བོ་ལ་ལྟ་ཡ་བཟོ་འདྲ་ཅིག་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས། ད་ལྟ་ང་ཚོ་འུ་ཐུག་པོ་དེ་འདྲ་མེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་བསམ་བློ་དེ་འདྲའི་མེད་ཞེས་ནས་དེ་འདྲ་ཞུས་པ་ཡིན། དེ་ནང་བཞིན་བྱས་རྗེས་ལས་བྱེད་ཟུར་པ་ཚོ་ཡིན་པ་ཡིན་ནའི་ཁོ་མི་ཚེ་གཅིག་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་རེད། སྒྲིག་གཞིའི་ནང་ལོགས་ལ་ཐོབ་ཐང་རེད། ཁོ་ཁེ་ཕན་ཞིག་ཡིན་པ་ཡིན་ན་ཨ་ནི་ལེན་མི་ལེན་ཟེར་ཡ་དེ་ཞུ་ཡ་ཡོད་རེད། ཐོབ་ཐང་གཅིག་ལ་ལེན་མི་ལེན་ཟེར་ནས་ང་ཚོ་སྒྲིག་འཛུགས་ཀྱི་ཐག་གཅོད་པ་ཡིན་ན་དེ་སྔ་ཡང་དཀའ་ངལ་འཕྲད་ཡོད་རེད། སྡོད་ཁང་གི་བགྲེས་ཕོགས་ཀྱི་བགྲེས་ཤག་ཐོབ་ཐང་གི་སྒང་ལ་ཕྱི་རྒྱལ་ཡོད་མཁན་ལ་ཅིག་ཕུལ་མི་དགོས་ཡ་དེ་ཚོའི་ཐོག་ནས་ང་ཚོ་དཀའ་ངལ་ཅིག་འཕྲད་པ་རེད། རེད་བ། དེ་ཚོ་ཐོབ་ཐང་ཡོད་བསྡད་པ་ཚོ་བཀག་པའི་རྒྱུ་མཚན་ལ་བརྟེན་ནས་འཕྲད་པ་རེད། ཁེ་ཕན་ཡིན་པ་ཡིན་ན་རེ་བ་ཞུ་ཆོག་རེ་འདུན་ཞུ་ཆོག་གི་རེད། ག་རེ་ཡིན་ན་ཞུ་ཆོག་གི་རེད། དེ་privilege ལབ་ཡ་དེ་རེད། right ལབ་ཡ་དེ་ཐོབ་ཐང་ལབ་ཡ་དེ་བཀག་ཆོག་མ་རེད། དེ་ཐོབ་ཐང་གང་ཡོད་པ་དེ་དོ་བདག་སོ་སོ་སོའི་གི་དཔེར་ན་ལས་བྱེད་ཟུར་པ་གཅིག་སྔོན་མ་ བདེ་སྐྱིད་གླིང་ནས་ཡིན་པ་གཅིག་གིས་ང་ལས་བྱེད་ཟུར་པ་ཅིག་ཡིན་ལབ་པའི་མཚོན་ཡག་གི་ཆེད་དུ་ཟླ་བ་གཅིག་ལ་སྒོར་མོ་1་ལེན་གྱི་ཡིན། དེ་མ་གཏོགས་ཅིག་ང་བགྲེས་ཕོགས་ལེན་གྱི་མེད་ཟེར་མཁན་དེ་འདྲས་བྱུང་ཡོད་རེད། དེ་ཚོ་ཡིན་དུས་ཙམ་པ་དེ་སོ་སོ་སོ་གི་ཐག་གཅོད་ཡ་རེད་མ་གཏོགས་ཅིག་གི་འཛིན་སྐྱོང་སྒྲིག་འཛུགས་ཀྱི་ངོས་ནས་ཐག་གཅོད་ནས་གནང་བ་ཡིན་ན་ཨ་ནི་ཡང་ང་ཚོ་སྒྲིག་གཞི་དང་ཚང་མ་ལ་ལྟོས་མེད་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། དེ་ནས་ད་དེ་ཚོ་རྒྱ་གར་ལ་བོགས་གཏོང་བྱས་ནས་བེད་སྤྱོད་བྱས་ན་ཟེར་ཡ་ཚོ་རེད། བགྲེས་ཕོགས་ལེན་མ་དགོས་པ་གསུང་ཡ་དེ་འདྲས་རེད། ཨ་ནི་ཆབ་སྲིད་ལ་འགྲོ་གྲོན་ད་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ་བཀུར་འོས་སྤྱི་འཐུས་ཁག་ཅིག་གིས་གསུངས་སོང་། དེ་ད་ག་རང་རེད། རྒྱུ་མཚན་ནི་བཀའ་ཤག་གིས་ད་ག་རང་ཞུ་བསྡད་ཀྱི་ཡོད། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། CTA is a necessity evil ཟེར་ནས་མེད་ན་མེད་ཐབས་བྱེད་ཡོད་པ་ཡིན་ན་དུས་ཚོད་མང་ང་འདི་འདིའི་སྒང་ལ་གཏང་དགོས་ཡ་ཅིག་བོད་མི་བཙན་བྱོལ་སྤྱི་ཚོགས་ཀྱི་བདེ་སྡུག་རང་སྒང་ལ་གཏང་དགོས་ཡ་དང་ཆབ་སྲིད་སྒང་ལ་ཡིན་ནའི་ཆབ་སྲིད་སྒང་ལ་མི་གི་དུས་ཚོད་ཡིན་ནའི་རེད། ཨ་ནི་ཅིག་རྒྱུགས་འགྲོ་གྲོན་བཏང་ཡ་ཡིན་པ་ཡིན་ནའི་དེ་ཉུང་ཉུང་ཆགས་ཀྱི་ཡོད་པ་གཅིག་སྐད་ཆ་བཀའ་མོལ་གཅིག་རེད། ད་གཞན་པ་དངོས་ཡོད་གནས་ཚུལ་གཅིག་དེ་ག་རེ་ཟེར་དགོས་རེད་ཟེར་ན་ད་ལྟ་བར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གི་དངུལ་དེ་ག་དེ་བཀའ་ཤག་གིས་ད་ལྟ་ཐབས་ཤེས་བྱས་བཞག་པ་འདིའི་བརྒྱུད་ནས་སྐོར་ར་འདྲ་བོ་ཞིག་ག་འདྲས་རྒྱག་དགོས་ཀྱི་འདུག་འདི་ལྟ་ནས་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཆབ་སྲིད་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། འཛུགས་སྐྲུན་རང་གི་ཆེད་དུ་རོགས་སྐྱོར་བྱེད་མཁན་ཡོང་གི་ཡོད་མ་རེད། དེ་ཚོ་དྲན་ག་དེ་བཀའ་ཤག་སྐབས་སོ་སོ་སོའི་སྐབས་ལ་ཡང་ག་འདྲས་བྱེད་འདུག་གི་འདུག་ཨ་ནི་ཕྱིའི་རོགས་དངུལ་ཡོང་ཡ་དེ་ལས་དོན་བྱེ་བྲག་པ་ཆེད་དུ་ཡོང་གི་ཡོད་རེད། ད་ཡང་སེ་ཡང་སེ་ཞུས་པ་རེད། བཀུར་འོས་སྤྱི་འཐུས་རྣམ་པ་ནང་ནས་མང་པོ་གསུངས་སོང་། དེ་ལས་དོན་བྱེ་བྲག་པ་འདི་རང་སྒྲུབ་དགོས་ཀྱི་རེད་མ་གཏོགས་གཅིག་གིས་དེའི་དངུལ་དེ་གཞན་པ་ཅིག་ལ་བེད་སྤྱོད་བཏང་གི་ཡིན་ཟེར་ལབ་ནས་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་གི་ང་རང་ཚོ་གི་སྤྱི་ཚོགས་ཀྱི་འགྲོ་གྲོན་གཏོང་དགོས་ཡ་དཔེར་ན་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་བྱས་ན་ད་ལྟ་2025-26་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་སྒང་ལ་ང་ཚོ་ལག་པ་ཁོ་རང་འཆང་མེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་ལ་ཕེབས་ཡ་ཡིན་ནའི་རེད། ས་གནས་ལ་སྐོར་སྐྱོད་གནང་ཡ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་ཆབ་སྲིད་ཀྱི་ལས་འགན་དེ་ག་དེ་ལ་དགོས་པ་ཅིག་ཡོད་རེད། རྒྱུ་མཚན་ཅིག་ཡོད་རེད། ཕྱག་ལས་འགན་འཁྱེར་ནས་གནང་བ་འདྲ་བོ་བྱིན་པ་ཡིན་ན་དོན་དག་ཅིག་འགྲུབ་ཀྱི་རེད། གནད་འགག་ཆེན་པོ་ཡོད་རེད། དེ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་དང་བཀའ་བློན་ཚོ་གཅིག་པུ་ཕེབས་པ་གིས་འགྲིག་གི་ཡོད་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དམངས་གཙོའི་སྤྱི་ཚོགས་ཡོད་ཟེར་ཡ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་པ་ཙམ་ཅིག་གིས་ཨོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་ཅིག་འདུག་ཨ་ཟེར་ཡ་གི་དེའི་ངོ་སྤྲོད་དེ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཕར་དྲིལ་བསྒྲགས་བྱེད་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་གི་དོན་དག་དེ་གའི་དེ་ཚང་མ་ལོ་མཐུན་པ་བྱས་ནས་གསུང་ཐུབ་པ་འདྲ་བྱས་ན། འདི་ལ་ཡང་ཕན་ཐོགས་ངེས་ཅན་ཡོད་རེད། དེ་ཡིན་པའི་སོང་ཙང་བཀའ་ཤག་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་གྲོན་སྒང་ལ་དངུལ་སྐར་མ་གཅིག་བཅག་ཡ་གི་སྐད་ཆ་ཡང་བཤད་མེད་ལ། གཅོག་ཆ་གང་ཡང་འཁྱེར་ཡ་མེད། འདི་ཆབ་སྲིད་ཀྱི་ལས་ཀ་རེད། དེ་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདྲ་བོ་ཕྱིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་སྐབས་དེ་དུས་གུང་སེང་ལ་རེད་ཤག་ཚོགས་གཙོ་ཚོགས་གཞོན་མཇལ་བའི་སྐབས་ལ་ད་འདི་ག་རེ་བྱེད་དགོས་རེད་ཟེར་ནས་གསུངས་སོང་། རྒྱུན་ལས་ཀྱི་ཚབ་བྱས་ནས་ཕེབས་པའི་སྐབས་དེ། ད་འདི་ཚོགས་རྐྱང་གནང་མ་གཏོགས་ཅིག་ཡོད་མེད་སྐད་ཆ་ཁོ་རང་ཡོད་མ་རེད། དེ་ང་ཚོ་བོད་མི་སྒྲིག་འཛུགས་བཏང་དགོས་རེད་མ་གཏོགས་དེ་མ་བཏང་ང་ཚོ་རྩ་བ་ཉིད་འགྲིག་གི་མ་རེད་ཞེས་འདི་ཞུས་པ་ཡིན། དེ་ནང་བཞིན་བྱས་ནས་རྒྱལ་སྤྱིའི་གི་ཨ་ནི་གཞོན་སྐྱེས་ཚོ་གི་ང་ཚོ་ལོ་འཁོར་ཚོགས་ཆེན་ཚོགས་ཡ་དེ་ཚོ་མུ་མཐུད་ནས་ཚོགས་ཀྱི་ཡིན། དེ་ཚོ་ང་ཚོ་དེ་བྱེད་དགོས་རེད་མ་གཏོགས་དེ་ཚོ་ཚང་མ་ལོག་དགའ་བ་ཡིན་ན་ཨ་ནི་རྒྱ་ནག་ལ་དགོས་ཡ་དེ་དངོས་གནས་ཆགས་ཀྱི་ཡོད་རེད་བ། ང་རང་ཚོ་གི་བྱེད་དགོས་ཡ་གི་གཞི་རིམ་དེ་ཚོ་བྱེད་མ་ཐུབ་པའི་གནས་སྟངས་ཆགས་ཡ། དེ་ནང་བཞིན་བྱས་ནས་ད་རིང་གི་དེ་ལ་ང་ཚོ་གཅོག་ཆ་ནང་ལོགས་ལ་ཨ་ནི་ལོ་གཉིས་གསུམ་ནང་ལོགས་ལ་ཇི་ནི་ཝ་ཕོ་རམ་ཅིག་ཚོགས་ཀྱི་ཡོད་རེད། ཇི་ནི་ཝ་ཕོ་རམ་ཚོགས་དུས་འདི་ད་ཡོ་རོབ་ནང་ལོགས་ལ་ང་ཚོ་བོད་པའི་སྒང་ལ་ཚོགས་འདུ་ཆེ་ཡ་ཅིག་ཇི་ནི་ཝ་དོན་གཅོད་འགན་འཁྱེར་བྱས་ཇི་ནི་ཝ་ནང་ལོགས་ལ་ལོ་གཉིས་གསུམ་ནང་ལ་ཐེངས་མ་རེ་ཚོགས་ཀྱི་ཡོད་རེད། དེ་ད་ལོ་ཚོགས་ཡ་གི་འཆར་གཞི་ཅིག་ཡོད་རེད། ད་ཡིན་ནའི་གཞུང་གྲོན་མང་པོ་ཆགས་པ་ཡིན་ན་འགྲིག་གི་མི་འདུག་བསམ་ནས་ང་ཚོ་གཅོག་ཆ་ཞིག་འཁྱེར་ཡོད། ཨ་ནི་ཁ་སང་སྟབས་ལེགས་པ་ཅིག་ལ་དེ་ས་གནས་ལ་འབྲེལ་ཡོད་དོན་གཅོད་ཕེབས་བྱས་ཨ་ནི་དེའི་སྐོར་དེ་གསལ་བཤད་ཅིག་ཡང་བསྐྱར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཞུས་ཤག་ཨ་ནི་ང་ལས་ཅིག་ལབ་ཀྱི་འདུག་འདུག་བྱས་ནས་ང་ཚོ་བཀའ་མོལ་བྱུང་སོང་། བཀའ་ཤག་ནང་གོ་བསྡུར་བྱུང་ནས་ཨ་ནི་ཁོ་རང་གིས་གསུང་ཡས་ལ་དེའི་འགྲོ་གྲོན་དངུལ་དེ་ཕན་ནས་ས་གནས་རང་ཐབས་ཤེས་བྱེད་ཐུབ་ཀྱི་ཡོད། ད་ལྟ་ཆ་ཤས་གཅིག་ཨ་ནི་ཐབས་ཤེས་བྱས་ཚར་རེད། བྱེད་ཐུབ་ཀྱི་ཡོད་ཟེར་འདི་ཐབས་ཤེས་ཐོན་པ་དང་ཨ་ནི་ང་ཚོ་བར་བརྒལ་བཀའ་འཁྲོལ་ཞུ་ཡ་གི་བང་འདྲ་བོ་ཞིག་བསྒྲིགས་བསྡད་ཡོད། དེ་ཡིན་དུས་ཚང་མ་ཆབ་སྲིད་ཀྱི་རྒྱལ་སྤྱིའི་གི་སྟེང་ལ་བྱེད་དགོས་ཡ་དེ་ཚོ་ང་ཚོ་གཅོག་ཆ་དངུལ་སྐར་མ་གཅིག་བྱས་མེད་ལ། བཀུར་འོས་སྤྱི་འཐུས་རྣམ་པ་ཚོས་གནང་དགོས་ཡ་དང་ཕྱི་དྲིལ་ལས་ཁུངས་ནས་ད་དགོས་ངེས་ག་རེ་ཟེར་དགོས་རེད། སྡེ་ཚན་ཁག་ཅིག་ནས་ཅིག་བྱེད་མ་དགོས་ཡ་དེ་འདྲའི་ད་མར་གཅོག་ཆ་ཞུས་ཡོད་རེད་མ་གཏོགས་གཞན་པ་ཆ་ཚང་བ་ཅིག་ང་ཚོ་ཆབ་སྲིད་སྒང་ཞུས། ད་ད་དུང་འདི་སྒང་ལ་གནང་ཐུབ་ཡ་ཡོད་པ་དང་ནུས་པ་བཏོན་ཐུབ་ཡ་ཡོད་པ་ཆབ་སྲིད་སྒང་ལ་དེ་འདྲའི་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་ནང་ལ་གསུངས་གནང་རོགས། ཨ་ནི་འགྲོ་གྲོན་ག་ཚོད་འགྲོ་གི་འདུག་དེ་ཚོ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཨ་ནི་བྱེད་ཆོག་ཡ་ཅིག་རེད། བྱེད་ཐུབ་དགོས་ཀྱི་རེད། བྱེད་དགོས་ཡ་ཅིག་རེད་ཟེར་ནས་འདི་ཅིག་ཞུ་གི་ཡིན། དེ་ནས་ད་མིའི་འདོད་པ་ལ་ཚད་ཡོད་མ་རེད། བདེན་པ་རེད། ས་གནས་ག་པར་ཕྱིན་པ་ཡིན་ནའི་ག་དུས་འགྲོ་བ་ཡིན་ནའི་གང་ལྟར་ས་གནས་འདི་ལ་དགོས་མཁོ་གཅིག་གསུང་ཡ་ཞིག་འདུག་ཨོ་ད་གནས་སྟངས་ཡག་ཐག་ཆོད་འདུག་བ་བསམ་ནས་ཡང་གཅིག་གཅིག་གཅིག་དགོས་ཀྱི་འདུག་གཉིས་གཉིས་དགོས་ཀྱི་འདུག་གསུང་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་འོ་དེ་ཚོ་ལ་ཡ་ད་ག་ཚོད་ཐུབ་ཐུབ་ཅིག་མཉམ་རུབ་ཀྱི་ཐོག་ནས་བྱེད་ཡ། ཆུ་ཊེང་ཀི་ཞིག་རྒྱབ་དགོས་ཀྱི་ཡོད་ན་རེད། ཁང་པ་ཞིག་སྤྱི་ཁང་ཞིག་རྒྱབ་དགོས་ཀྱི་ཡོད་ན་རེད། ག་རེ་རྒྱབ་དགོས་ཀྱི་ཡོད་ནའི་ལམ་ཁ་ཞིག་རྒྱབ་དགོས་ཀྱི་ཡོད་ནའི་ སྒྲིག་འཛུགས་དང་ས་གནས་མི་མང་མཉམ་རུབ་བྱས་ནས་བྱེད་ཡག་གི་འདི་སྒང་ལ་ང་ཚོ་འབད་བརྩོན་བྱས་བསྡད་ཡོད། ད་ལྟ་སྔོན་རྩིས་བཀའ་འཁྲོལ་ཞུ་བའི་སྐབས་ལ་ཟུར་བརྗོད་ཚོ་ནང་ལ་གཟིགས་པ་ཡིན་ན་དངུལ་འདི་ག་ཅིག་ནང་སྲིད་ནས་རོགས་པ་བྱེད་ཀྱི་ཡོད། འདི་ག་ཅིག་ས་གནས་རང་ནས་ཐབས་ཤེས་བྱས་རེད་ཟེར་ནས་དེ་ཚོས་བྲིས་ཡོད་ཟེར་ནས་འདི་ཞུ་བ་ཡིན། དེ་ནས་ཨ་ནི། ད་བདེ་དོན་དེ་མ་ལྟ་རང་ལྟ་རེད་མ་གཏོགས་གཅིག་གིས་སྒྲིག་འཛུགས་ཀྱི་བདེ་དོན་ལྟ་མ་ཐུབ་པ་འདྲ་བོ་བྱས་ན་ང་ཚོ་ལས་ཀ་ཆ་སྙོམས་དེ་བྱེད་ཐུབ་ཀྱི་ཡོད་མ་རེད། བོད་རྒྱ་དཀའ་རྙོག་སེལ་ཡག་གི་འཐབ་རྩོད་དེ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་ཀ་དེ་ང་ཚོ་སྤྱི་ཚོགས་བདེ་དོན་ལྟ་བའི་ཐོག་ནས་ཨ་ནི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་བར་ལ་འབྲེལ་བ་དེ་དམ་ཟབ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གིས་མི་མང་དང་སྒྲིག་འཛུགས་བར་ལ་ཐག་རིང་པོ་ཆགས་པ་ཡིན་ན་ཨ་ནི་གཞུང་མང་མི་མང་གིས་སྒྲིག་འཛུགས་ལ་ལྟ་སྟངས་གཅིག་དང་སྒྲིག་འཛུགས་ཀྱིས་མི་མང་མེད་པ་ཡིན་ན་བྱེད་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་སྔ་མོ་དང་འདྲ་གི་ཡོད་མ་རེད། སྔས་མ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་དུས་གསུང་ཆོས་གཅིག་ཡིན་ན་ག་བ་ག་ས་ནས་བོད་པ་ཚང་མ་ལོ་འཛོམས་ཡོང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་བྱས་ཡང་སེ་ཆིབས་བསྒྱུར་གནང་ཐུབ་ཀྱི་མེད་དུས་ཙམ་པ་ད་ང་ཚོ་འགན་ཆགས་བསྡད་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཡང་སེ་ཡང་སེ་ག་ཚོད་ཐུབ་ཐུབ་ཅིག་ཕེབས་ཀྱི་ཡོད་རེད་ལ། ང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ས་གནས་མི་མང་ལ་མར་བཅར་བྱས་ཨ་ནི་མི་མང་དང་མཉམ་དུ་སྒྲིག་འཛུགས་ཀྱི་དང་འབྲེལ་བ་འདི་ཡག་པོ་ཡོང་ཡ། མི་མང་གི་དགོས་མཁོ་ག་རེ་ཡིན་པ་འདི་ཚོས་མིས་བཤད་པ་ཙམ་དུ་མ་ཡིན་པའི་སོ་སོ་མར་ཕྱིན་བྱས་དངོས་སུ་མཐོང་བྱས་ཨ་ནི་ཡར་ཡོང་བྱས་ཐག་གཅོད་བྱས་བདེ་པོ་ཡོང་ཡ་གི་ད་ཁེ་ཕན་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་དུས་ཙམ་པ་དེ་ཚོ་ང་ཚོ་མུ་མཐུད་ནས་བྱེད་བསྡད་ཀྱི་རེད་མ་གཏོགས་ཅིག་གི་ད་ལྟའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ཕལ་ཆེར་སྲིད་སྐྱོང་གི་རོགས་དངུལ་འདི་ལ་ཡ་སྣང་མེད་བཟོ་འདྲ་ཞིག་དང་ཨ་ནི་གཞིས་ཆགས་ལ་སྐོར་ར་རྒྱག་ཡ་དེ་གལ་ཆེན་པོ་བརྩི་གི་ཡོད་པ་བཟོ་འདྲ་དེ་འདྲའི་སྐད་ཆ་མ་རེད། གཉིས་ཀ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དོན་དག་སོ་སོ་སོ་གནད་དོན་སོ་སོ་སོ་ལ་ཡ་གནས་སྟངས་ལ་དཔག་པའི་གི་གོམ་པ་ག་འདྲ་རྒྱག་དགོས་ཀྱི་ཡོད་མེད་དེ་ང་ཚོ་ཉིན་རེ་ཉིན་རེ་གོ་བསྡུར་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་ཚོགས་པའི་སྐབས་ལ་ག་དུས་ནས་དེ་གོ་བསྡུར་བྱས་བསྡད་ཡོད་ཟེར་ནས་དེ་ཞུ་ཡ་རེད། ཆབ་སྲིད་ལ་དཀའ་ལས་རྒྱག་དགོས་རེད་ཟེར་ཡ་དེ་ག་ཚོད་ཐུབ་ཐུབ་ཅིག་བརྒྱབ་བསྡད་ཡོད། ཨ་ནི། ད་བདེ་དོན་ལས་ཀ་ལ་ང་ཚོ་ག་ཚོད་བྱས་པ་ཡིན་ན་གང་ཡང་ཡོད་མ་རེད་གསུང་ཡ་དེ་དགོངས་པ་བཞེས་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་འཛུགས་སྐྲུན་མང་དག་དང་རང་ཁ་རང་གསོ་ཅིག་ཆགས་པ་བྱས། དེ་ནས་ལེན་མཁན་དང་མི་ལེན་མཁན་འབུར་དུ་ཐོན་དགོས་པ། དེ་ནས་ད་ལྟ་བསླབ་བྱ་ཆེན་པོ་ཆགས་ཡོད་རེད་གསུང་ཡ་དེ་གཅིག་པ་བྱས། དུས་ཚོད། ད་འདི་གསུང་ཡ་གཅིག་དེ་འདི་རེད། གང་ལྟར་ཨ་རི་གི་ཁྲིམས་ཡིག་འདི་གཏན་འབེབས་བྱས་ནས་དུས་ཚོད་ཞེ་དྲག་འགྲོ་གི་ཡོད་མ་རེད། ཟླ་བ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། ད་དེ་ལ་དཔག་པའི་གི་ད་ལྟ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་དུས་བསམ་བློ་བཏང་དགོས་རེད་ཟེར་ན་ཨ་རིའི་ཁྲིམས་ཡིག་འདི་ལ་འགྱུར་བ་གང་ཡང་ཡོད་མ་རེད་ཟེར་ནས་ད་ལྟ་ངས་ཞུ་གི་ཡོད། དེ་ཁྲིམས་ཡིག་འདི་ཁྲིམས་ཡིག་རང་གནས་བསྡད་ཡོད་རེད། ད་ཁྲིམས་ཡིག་འདི་གི་དགོས་དོན་ལག་བསྟར་བྱེད་དང་མི་བྱེད་ཟེར་མཁན་དེ་ང་ཚོ་བོད་པ་གཅིག་པོ་སྐད་ཆ་མ་རེད། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡ་ད་ལྟ་ཨ་རིའི་གཞུང་གི་གནས་སྟངས་ཚོ་གཟིགས་དང་། ཁ་སང་ཁྲིམས་འགལ་གྱི་མི་སྣ་ཁག་ཅིག་མར་ལྷོ་ཨ་མི་རི་ཀའི་ལུང་པ་ནང་མར་བཏང་ཡ་དེའི་སྐོར་དེ་ལ་ད་ལྟ་བགྲོ་གླེང་ལུང་པ་གང་ཅིག་ཨ་རི་ནང་འགྲོ་བསྡད་ཡོད་རེད། དེ་ཚོ་ལ་ད་ཚོད་དཔག་བྱེད་ཐུབ་ཡ་རེད། དེ་ངས་ལེགས་ཉེས་ཀྱི་དབྱེ་བ་ཕྱེ་བྱས་དེར་ཞུ་ཡ་གི་འདོད་པ་འདྲ་པོ་དེ་འདྲ་གང་ཡང་མེད། ད་ཡིན་ནའི་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཡ་དང་གྲ་སྒྲིག་བྱེད་དགོས་ཡ་དེ་ག་དེ་ག་ཚོད་ཐུབ་ཐུབ་ཅིག་གིས་ཅིག་སྔོན་ཚུད་ནས་བསམ་བློ་བཏང་གི་ཡོད་པའི་སྐད་ཆ་ཡིན། ད་ཡིན་ནའི་ལྡོག་ཏུ་མེད་པའི་གནས་ཚུལ་དེ་འདྲ་བྱུང་ཡོང་དུས་བྱེད་ཡ་གང་ཡང་མི་འདུག་ཡིན་ནའི་དེ་ལ་དཔག་པའི་གི་ང་ཚོས་གྲ་སྒྲིག་བྱེད་དགོས་ཡ་དེ་བྱས་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཨ་རིའི་རོགས་དངུལ་སྐོར་དེ་ད་ལྟ་ངས་ཞུས་ཟིན་པ་ཡིན། ད་PRM་དེ་གཏན་འཁེལ་ཡོད་རེད་ཡོད་མ་རེད་གསུང་ཡ་རེད། PRM་གི་དང་པོ་ད་གིན་ངས་བརྒྱུད་རིམ་འདི་ནང་ལ་ཞུ་བའི་སྐབས་དེ་PRM་གི་འགྲོ་སོང་བཀག་དགོས་རེད། བཏང་ཆོག་གི་མ་རེད་ཟེར་ཡ་ཡི་གེ་འདི་ང་ཚོ་ལ་འབྱོར་ཡོད་རེད། ཨ་ནི་དེའི་རྗེས་ལ་ད་སྤྱི་ཟླ་3་པའི་ཚེས་7་ལ་ཨ་ནི་བསྐྱར་གསོ་ཐུབ་སོང་། Lifted the suspension of PRM funding ལབ་ཡ་འདི་ཨ་ནི་བོད་ཀྱི་ཐེབས་རྩ་ལ་འབྱོར་ནས་ག་རེ་ཟེར་ན་ཁོང་ཚོའི་གི་བརྒྱུད་ནས་དངུལ་དེ་ཡོང་གི་ཡོད་དུས་ཨ་ནི་དེ་ནས་ང་ཚོ་ལ་ཚུར་ལན་འབྱོར་བ་རེད། དེ་ཡིན་དུས་ད་ཁ་སང་བོད་ཀྱི་ཐེབས་རྩའི་གི་ལས་བྱེད་འོད་ཟེར་ལགས་ཀྱི་བརྒྱུད་ནས་ཨ་ནི་འགྲོ་སོང་བཏང་ཆོག་ཡ་གི་གནས་ཚུལ་འདི་ཆགས་སོང་། ཨ་ནི་འདི་ལོ་ནས་ཡང་ད་ལོ་རག་པ་ཡིན་ན་ཡང་མ་འོངས་པ་རག་གི་རེད་རག་གི་མ་རེད་ལབ་ཡ་དེ་སེམས་ཁྲལ་ཡོད། དེ་སྒང་ལ་མུ་མཐུད་ནས་འབད་བརྩོན་བྱས་བསྡད་དགོས་ཀྱི་ཡོད་རེད། ད་སྔོན་རྩིས་ནང་ལོགས་ལ་མར་བླུག་ཡ་དེ་ད་ལྟ་ང་ཚོ་ད་ལོ་ང་ཚོ་ཨ་ལས་བསྐྱར་གསོ་བྱེད་ཐུབ་མ་ཐུབ་གནས་སྟངས་གཅིག་རེད་དེ། ལོ་རྗེས་མའི་གི་སྔོན་རྩིས་ཚོའི་ནང་ལོགས་ལ་བོད་ཟེར་ཡ་དང་བོད་པའི་གི་ཆེད་དུ་འགྲོ་གྲོན་བཏང་ཡ་ཟེར་ཡ་གཅིག་དེ་ནང་ཐེབས་ཀྱི་རེད་ཐེབས་ཀྱི་མ་རེད་ཟེར་ཡ་དེ་ཚོ་སྒང་ལ་ད་ལྟ་ནས་ང་ཚོ་བསམ་བློ་བཏང་བྱས་གྲོས་ཚོགས་གོང་འོག་གཉིས་ཀ་གི་སྔོན་རྩིས་ཚན་པ་དེ་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་ཐབས་ཤེས་འདྲ་བོ་དེ་ཡོད་དགུ་རྩལ་སྤྲུགས་བྱས་བསྡད་ཡོད་རེད་ཟེར་ནས། དེ་ཕྱིན་དེ་ནས་ད་ལྟ་ཟླ་བ་3་ནང་ལ་ཞིབ་འཇུག་བྱས་ནས་གཏན་འཁེལ་རྒྱུ་ཡོད་མེད་ཟེར། ད་ཁ་སང་བར་དུ་ད་རང་ཞོགས་ཀས་བར་དུ་ད་རང་ཞོགས་ཀས་བོད་ཀྱི་ཐེབས་རྩ་གི་ཡི་གེ་འདི་མ་འབྱོར་གྱི་བར་དུ་ང་ཚོ་བསྐྱར་ཞིབ་ཀྱི་རིམ་པ་འདི་ལ་འགྲོ་བསྡད་ཡོད་ཤག་བྱས་པ་ཡིན། ག་རེ་ཟེར་ན། སྤྱི་ཟླ་3་པའི་ཚེས་6་ཉིན་མོ་དེ་ལ་བོད་ཀྱི་ཐེབས་རྩ་ལ་ཡི་གེ་འབྱོར་བ་རེད། ང་ཚོའི་གི་ལྷན་ཁང་ཁག་ཐད་ཀར་དངུལ་ལེན་བསྡད་མཁན་གྱི་ལྷན་ཁང་ཁག་བཞི་ལ་ཡི་གེ་འབྱོར་བ་རེད། དེའི་ནང་ལོགས་ལ་དྲི་བ་ཁག་16་17་ཅིག་བཏང་ཡོད། དྲི་བ་ཁག་16་17་དེའི་ནང་ལོགས་ནས་ཨ་ནི་ད་མང་ཆེ་བ་ཅིག་ཨ་རི་གི་ཁེ་ཕན་དང་མཐུན་གྱི་ཡོད་དང་མེད་ཟེར་ཡ་འདི་དང་འབྲེལ་བ་རེད། ད་འགྲེལ་བཤད་རྒྱབ་སྟངས་དེ་མང་པོ་ཅིག་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་འདི་གའི་ཆ་ཚང་ཅིག་ལ་ང་ཚོས་ལན་བརྒྱབ་པ་རེད། ཨ་ནི་སྤྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་ ངས་སྲིད་སྐྱོང་གི་མིང་ཐོག་ནས་དེ་ངས་སྲིད་སྐྱོང་མིན་ཟེར་ང་ཞེ་པོ་ཅིག་ཟེར་ངས་རྩ་བ་ཉིད་ནས་ཞུ་གི་མེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་གོ་གནས་ཅིག་ཡོད་པ་ཅིག་ལ་ཨ་ནི་ཕྱི་སྲིད་བློན་ཆེན་ཅིག་གིས་ཨ་རིའི་ཕྱི་སྲིད་བློན་ཆེན་ཅིག་གིས་ཨ་ནི་ཅིག་ཁ་ཐུག་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་ད་མིང་ག་རེ་ཡིན་ན་མིན་ན་ཁྱད་པར་གང་ཡང་མ་རེད་བ། President Central Tibetan Administration ཨ་ནི་Central Tibetan Administration རྡ་རམ་ས་ལ་ནིའུ་ལྡི་ལི་རྒྱ་གར་ཚང་མ་བྲིས་ནས་ཨ་ནི་Dear སྲིད་སྐྱོང་ཟེར་ནས་བྲིས་ཡོང་བ་འདི་ཐེངས་མ་དང་པོ་བྱིན་གྱི་རེད། འདི་དངུལ་རག་མ་རག་གི་སྐད་ཆ་གང་ཡང་མ་རེད། དེ་ཡིན་ནའི་རྒྱལ་ཁབ་གཅིག་གིས་ང་ཚོ་བོད་པ་ལ་ལྟ་སྟངས་ཀྱི་ངོས་འཛིན་ཅིག་ཆགས་ཀྱི་ཡོད་པའི་སོང་ཙང་གནས་སྟངས་ཅིག་མེད་འགྲོ་བསམ་འདི་ཞུས་རེད་མ་གཏོགས་ཅིག་ང་གང་ཟག་གལ་ཆེན་པོ་ཡིན་རྩ་བ་ཉིད་ནས་ཞུ་གི་མེད། ང་གང་ཡང་མ་རེད། ངས་ག་དུས་ནས་ཞུ་དུས་ང་མི་དཀྱུས་མ་ཅིག་ཡིན། ལས་འགན་ཡོད་པའི་ཆ་ནས་དོ་སྣང་ཏོག་ཙམ་ཐེབས་པ་བྱེད་ཀྱི་ཡོད་རེད། དེ་ལས་འགན་དེ་སྒྲུབ་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་དེ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ང་གང་ཡང་མེད་ཟེར་ནས་ག་དུས་ནས་ཞུ་དུས་ཀྱི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ངོས་འཛིན་ཞུ་གི་ཡོད། ད་ལྟ་སྔོན་རྩིས་ཀྱི་གཏམ་བཤད་དེ་འགོ་བཙུགས་པ་ནས་བྱས་ནས་ག་རེ་ཞུས་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་དང་བསྟན་བདག་བླ་ཆེན་རྣམ་པ་ཚོ་དང་ཨ་ནི་རྒན་རབས་ཚོ་གི་སྐུ་ལས་བསྐྱོན་ནས་ངའི་སྔོན་ལ་སུ་སླེབས་ཡོད་པ་ཡིན་ནའི་ཚང་མ་འདི་ནང་ཚུད་འགྲོ་གི་ཡོད་རེད་བ། འདི་ནང་ལོགས་གཅིག་བཏོན་གཅིག་ཡར་བཅུག་ཟེར་གང་ཡང་བྱས་མེད། ཚང་མ་ལོག་རྒན་རབས་ཚང་མ་ལོག་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་ད་ཚང་མ་ལོག་གི་སོ་སོ་སོའི་དུས་ཚོད་ལ་སྐུ་ལས་བསྐྱོན་ཡོད་རེད། རེད་བ། དེ་ཡིན་དུས་ཚང་མ་ཚང་མ་ལོག་ལ་ངོས་འཛིན་གཅིག་པ་བྱས་ནས་ཞུ་གི་ཡོད། དེ་ནང་ནས་འབུར་དུ་བཏོན་བྱས་འདི་བྱས་ཤག་འདི་བྱས་མེད་ཟེར་ནས་ཞུ་གི་མེད། ད་གནས་ཚུལ་དེ་འདྲའི་གྲོས་ཚོགས་ནང་གླེང་ཡོང་དུས་ཨ་ནི་ཁ་ནས་ཚིག་འདྲ་མ་འདྲ་ཤོར་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་མཁན་གྱི་དགོད་གཏམ་དེ་འདྲ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཕྲན་ག་དེ་གསུང་མི་དགོས་བྱུང་ན་ཡག་ག་ཡོད་རེད་བསམ་བསམ་འདྲ་ཅིག་བྱུང་བ་རེད་དེ། ད་ཡིན་ནའི་གསུང་མཁན་གྱིས་གསུང་བ་རེད། ཨ་ནི་ང་ཚོ་ལན་རྒྱག་མཁན་གྱིས་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཡིན་པ་ཡིན་ནའི་ད་ཡི་གེ་འདི་Tibet Fund ལ་འབྱོར་བ་རེད། ཡིན་ནའི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སར་དང་ནང་སྲིད་ལས་ཁུངས་དང་ཤེས་རིག་དང་འཕྲོད་བསྟེན་ལ་ཡི་གེ་འདི་འབྱོར་མ་སོང་། ད་ལྟ་ཡིན་ནའི་ང་ཚོ་དེ་ཡི་གེ་འདི་མ་འབྱོར་བར་དུ་ཡིན་ནའི་རེད། ཡི་གེ་འདི་ཚོ་འབྱོར་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་ནི་མུ་མཐུད་ནས་འབད་བརྩོན་བྱེད་བསྡད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ད་ཁྱད་པར་ག་ཚོད་འགྲོ་ཡོད་དང་མེད་དེ་རྩིས་ཁྲའི་ཐོག་ནས་ངས་ད་གིན་ཆ་ཚང་ཞིག་ཞུས་ཟིན་པ་བྱས། ཕ་གི་ལ་ཁ་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ཕ་གིར་འགྲོ་དགོས་དང་མི་དགོས་ཀྱི་གནས་སྟངས་དེ་གས་དེ་ཨ་ནི་འགྲོ་བ་ཡིན་ནའི་མི་ཐུག་ཡ་མེད་པ་དང་དེ་ཚོའི་གནས་སྟངས་ཚོ་ཆ་ཚང་ཅིག་ཞུས་བཞག་ཡོད། ཨ་ནི་གཞིས་སྤོ་ལས་སྲིད་ལ་འགྲོ་སོང་ཆེན་པོ་འགྲོ་གི་ཡོད་པ་དེ་ཞུས་པ་ཡིན། ཨ་ནི་ལྡེ་ར་ལྡུན་གྱི་གནས་ཚུལ་ཅིག་གསུངས་སོང་། ད་ང་ཚོ་གཅིག་གི་མཐུན་རྐྱེན་ཅིག་སྦྱར་ཚར་བའི་རྗེས་ལ་དངོས་གནས་བྱས་ན་མཐུན་རྐྱེན་སྦྱར་ས་ཚང་མ་ལོག་གི་གནས་སྟངས་དེ་བསྐྲུན་དགོས་ཀྱི་ཡོད་རེད་དེ། ད་བསམ་བློ་འདྲ་བོ་དེ་མི་གཅིག་ལ་མཐུན་རྐྱེན་ཅིག་ཁྱིམ་ཚང་གཅིག་ལ་མཐུན་རྐྱེན་ཅིག་སྦྱར་ཚར་བ་ཡིན་ན་དེའི་འགན་འཁྱེར་གྱི་རེད་བསམ་ནས། ཨ་ནི་ནང་སྲིད་ལས་ཁུངས་ནས་ད་བརྟན་པོ་བྱེད་དགོས་ཡ་དེ་ག་རེ་ཟེར་ན། ད་ལྟ་བར་དུ་ཐོབ་ཐང་རག་ཚར་མཁན་གྱི་མི་གཅིག་ལ་ཡང་བསྐྱར་མ་རག་ཡ་གཅིག་དེ་ང་ཚོའི་གི་གྲངས་ཐོ་དེ་ག་དེ་ཆ་ཚང་ཅིག་བརྟན་པོ་བྱས་ནས་ཉར་གྱི་ཡོད་རེད། ནང་མིའི་མིང་དང་བཅས་པ་ཆ་ཚང་བྱས་ནས། དེ་ཡིན་དུས་ཙམ་པ་ལ་ཨ་ནི་བཀའ་ཤག་སྐབས་སྔོན་མའི་སྐབས་ལ་བདེ་སྐྱིད་གླིང་གཡས་གཡོན་ལ་ཡང་ལས་གཞི་སྤེལ་བཞག་པ་གཅིག་ནང་ལོགས་ལ་ད་མི་མ་བསྡད་པ་དང་ཕྱིར་གཞན་པ་ལ་བཤུག་པའི་གནས་ཚུལ་འདྲ་བོ་དེ་འདྲ་བྱུང་ཡོད་པ་ཡིན་ནའི་དེ་དོ་བདག་དེ་ལ་ཡང་གཞན་པ་མ་འོངས་པ་ཐོབ་ཐང་རག་ཡ་མེད་པ་དེ་ཁོ་གསལ་པོ་རེད། ད་དེ་འདྲ་ཞིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ནས་གཞིས་ཆགས་གཞན་པ་གི་ནང་ལོགས་ལ་ཐོབ་ཐང་ཡོད་པའང་འདུག་གསུངས་པ་རེད། ད་ནང་སྲིད་ལས་ཁུངས་ཀྱི་གྲོས་ཚོགས་འདིའི་ནང་ལོགས་ལ་གསལ་བཤད་ཐེངས་མ་ཁ་ཤས་ཤིག་ཞུས་པ་ཡིན། ད་རིང་གི་འདི་གྲངས་ཐོ་འདི་ངེས་ཅན་ངེས་གཏན་བཟོ་ཡའི་ཆེད་དུ་བརྒྱུད་རིམ་ག་ཚོད་འགྲོ་ཡོད་མེད། གསལ་བསྒྲགས་ཀྱི་བརྒྱུད་རིམ་ག་ཚོད་འགྲོ་ཡོད་མེད། ཨ་ནི་མཐའ་མ་དེ་ལ་ནང་སྲིད་ལས་ཁུངས་རང་གི་ལས་བྱེད་ལྷག་པར་དུ་རྡ་རམ་ས་ལ་དང་ལྡི་ལི་དང་དེ་བ་ལ་ད་ལྟ་བོད་ནས་ཕེབས་འབྱོར་མང་ང་ཡོང་མཁན་དེ་ཚོ་ལ་ཡང་ཞིབ་འཇུག་བྱེད་ག་ནང་སྲིད་ལས་ཁུངས་རང་གི་ལས་བྱེད་བཏང་བྱས་ད་ཚང་མ་ཞིབ་འཇུག་བྱས་པ་རེད། སྤྱི་ཡོངས་མང་ཚོགས་ལ་གསལ་བསྒྲགས་ཞུས་པ་རེད། གསལ་བསྒྲགས་ཞུས་བྱས་ཐོབ་མི་དགོས་མཁན་ཅིག་ལ་ཐོབ་ཐོབ་པའི་འདི་ཐོ་དེ་ནང་ལ་ཡོད་པ་ཡིན་ན་གསུང་རོགས་གྱིས། ཐོབ་དགོས་མཁན་ཅིག་ལ་མ་ཐོབ་པ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གྱིས་ཟེར་སུ་གཅིག་གསུང་མཁན་བྱུང་མ་སོང་། སྤྱི་འཐུས་ལྷན་ཁང་དེའི་ནང་ལོགས་ལ་ཐེངས་མ་ཁ་ཤས་ཅིག་ཞུས་པ་ཡིན། མང་ཚོགས་ནང་ལོགས་ལ་ཞུས་པ་ཡིན། མང་ཚོགས་ནང་ལོགས་ལ་གསལ་བསྒྲགས་བཏང་བ་རེད། ཚང་མ་བྱས་པ་རེད་དེ་སུ་གང་ཡང་ཞུ་མཁན་བྱུང་མ་སོང་། ད་ད་ལྟའི་གནས་སྐབས་ལ་གསུང་ཡས་དེ་ཕ་གི་ལ་ཁང་པ་རག་བསྡད་པ་དེ་འདྲའི་ཨ་ནི་ཡང་གཞན་པ་ལ་བཤུག་གི་ཡོད་པ་དེ་འདྲའི་ཡང་གཞིས་ཆགས་གཞན་པ་གི་ཐོབ་ཐང་ཡོད་པ་དེ་ཚོ་ཡང་འདི་ནང་ལ་ཐོ་ཡོད་པ་ཐོ་ནང་ལ་ཡོད་བསྡད་པ་དེ་འདྲའི་ཡང་ཅིག་གི་དོགས་པ་ཅིག་བསླངས་གནང་སོང་། ཡང་གལ་སྲིད་དེ་འདྲའི་ཡོད་པ་ཡིན་ན་ཨ་ནི་དོ་བདག་དེ་འདྲའི་ཅིག་ལ་དེ་འདྲའི་འདུག་ཁོ་ལ་ཐོབ་ན་འགྲིག་གི་མི་འདུག་ཟེར་ནས་གསུང་བ་ཡིན་ན་ཨ་ནི་ང་ཚོ་དེ་ལ་ཡང་གནད་དོན་ད་ག་རང་སྒང་ལ་ཞིབ་འཇུག་བྱེད་ཡ་དེ་ཏན་ཏན་བྱེད་ཀྱི་ཡིན་ཟེར་ནས་ད་དྲང་པོ་བྱེད་དགོས་ཀྱི་རེད་བ། ཁོ་ཐོབ་ཐང་གཉིས་གཉིས་ལེན་ན་འགྲིག་གི་མ་རེད་བ། ཁ་ཤས་ལ་ཐོབ་ཐང་ཅི་ཡང་ཡོད་མ་རེད། ཨ་ནི་ཐོབ་ཐང་ཅི་ཡང་མེད་གང་ལ་ཁ་ཤས་ཐོབ་ཐང་གཉིས་གཉིས་ལེན་བསྡད་པ་ཡིན་ན། དེ་ངས་མང་ཚོགས་ལ་ཞུ་གི་ཡོད། ང་ཚོ་ཁ་ནས་ཟེར་ཡ་ལ་ནང་པ་སངས་རྒྱས་པ་ཡིན་ལབ་གི་ཡོད་རེད་མ་གཏོགས་ཅིག་གི་ལས་ཀ་བྱེད་ཡ་ཚོ་ནང་པ་སངས་རྒྱས་པའི་གི་ལྟ་བ་དང་བསམ་བློ་རང་གས་རེད་མི་འདུག་བ་ཟེར་ནས་ཞུ་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་གསུངས་འདི་སྔོན་ལ་གསུངས་སོང་། དེ་ཚོ་སྐོར་ཡིན་པའི་གནས་སྟངས་ཚོ། ཨ་ནི་ད་ལས་གཞི་གནས་སྐབས་ངང་འཐེན་བྱེད་དགོས་འདུག་ཟེར་ཡ་དེ་བཀའ་ཤག་ངོས་ནས་མུ་མཐུད་ནས་འགྲོ་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གྲོས་ཚོགས་ངོས་ནས་ངང་འཐེན་བྱེད་དགོས་འདུག་ཟེར་ནས་ཐག་གཅོད་བྱུང་བ་ཡིན་ན། ཨ་ནི་དེ་དེ་བཞིན་ཟེར་མི་གྲོས་ཚོགས་ཀྱི་བཀའ་བརྩི་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་ང་ཚོ་བཀའ་ཤག་གི་ཨུ་ཚུགས་རྒྱག་ནས་འགྲོ་ཡ་གང་ཡང་ཡོད་མ་རེད་བ། ཨ་ནི་ག་བ་ནས་བཅར་གི་ཡོད་པ་ཡིན་ནའི་ སུ་ལ་འགན་འཁྱེར་དགོས་ཀྱི་ཡོད་པ་ཡིན་ནའི་ང་ཚོས་དངོས་ཡོད་གནས་སྟངས་དེ་ཞུ་གི་རེད། ཨ་ནི་སྐབས་དེ་དུས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་མ་འགན་བཞེས་དགོས་ཡ་དེ་བཞེས་གནང་དགོས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཨ་ནི་ད་ལྟ་ལོ་ནག་སྐོར་དེ་ད་ངས་ཞུས་ཚར་བ་བྱས། ལི་ལི་གྲོང་སྡེའི་སྐོར་དེ་ལས་ཅིག་གསུངས། ད་དེ་ཚང་མ་ལོ་གང་ལྟར་ང་ཚོའི་ཐོ་ནང་ལོགས་ལ་ད་གཞི་ཐོབ་ཐང་མེད། སྡོད་ཁང་ཐོབ་ཐང་མེད་ཟེར་མཁན་དེ་གཏན་འཁེལ་བ་དེ་གཏན་འཁེལ་བ་རེད། དེ་མ་གཏོགས་ཅིག་གིས་ད་གསར་པ་བཅུག་ཡས་ཀྱི་བསམ་བློ་འདྲ་བོ་དེ་འདྲའི་ཞེ་དྲག་གང་ཡང་ཡོད་མ་རེད། ཨ་ནི་གཅིག་རག་ཚར་རྒྱུ་དེ་གིས་སོ་སོ་ག་རེ་བྱེད་ཀྱི་ཡོད་མེད་ཟེར་ཡ་དེ་ད་སོ་སོ་རང་དབང་ཐོག་ནས་བཞག་ཡོད་རེད་མ་གཏོགས་དེ་ཚོ་ཚང་མ་སྒང་ལ་སྟངས་འཛིན་བྱེད་དགོས་བྱུང་ན་ཡང་ཁག་པོ་ཞེ་པོ་ཆགས་ས་རེད། ཡང་མིན་ན་སྒྲིག་གཞི་འདྲ་བོ་ཅིག་བཟོ་དགོས་བྱེད་ས་རེད་མ་གཏོགས་ཅིག་གིས་དེ་འདྲ་འདྲ་བོ་ཅིག་རེད། ད་ལྟ་གཞིས་སྤོ་ལ་ཚོང་སྒྱུར་བྱས་ཡོད་རེད། ད་འདི་ག་རེ་གསུང་གི་ཡོད་ན། ས་ཆ་ཚོང་སྒྱུར་དུ་ཕྱིན་སོང་། ད་གང་ལྟར་ང་ཚོ་འདི་ས་ཆ་ཚོང་སྒྱུར་ཟེར་ཡ་ཚིག་འདི་ནི་སྒྲིག་གཞི་ནང་ལ་ཡོད་མ་རེད། ད་ལྟ་ནང་སྲིད་ཀྱི་ལས་ཀ་སྤེལ་བསྡད་ཡ་དེ་ལས་འགུལ་སྤེལ་བསྡད་ཡ་ད་མར་བགོ་བཤའ་རྒྱག་དགོས་ཀྱི་ཡོད་ན་ནང་སྲིད་ལ་ས་ཆ་ཞིག་དགོས་ཀྱི་ཡོད་དུས་འདི་ས་ཆ་བཤུ་རོགས་བྱེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། ད་དེ་ཚོ་གནས་སྟངས་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན་ནི་ཡང་དེ་ལ་ཞིབ་འཇུག་འདྲ་བྱས་ཐག་གཅོད་འདྲ་བོ་ཞིག་བྱེད་དགོས་ཀྱི་ཡོད་ན་ནི་ཨ་ནི་བཀའ་གནང་བ་ཡིན་ན་ཡང་ང་ཚོ་འདི་གཞི་བཟུང་བྱས་ནས་བྱས་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་མིན་པའི་གི་ད་མར་ཅིག་བགོ་བཤའ་རྒྱག་ཚར་བ་དེ་ལ་ཉིན་རེ་ཉིན་རེ་སྟངས་འཛིན་བྱེད་དགོས་བྱུང་ན་ནི་དཔེ་མི་སྲིད་ཁག་པོ་རེད་ཤག་ཚོང་ཁང་མར་བགོ་འགྲེམས་བྱས་བཞག་པ་ཚོའི་ནང་ཤུགས་ཕར་ཚུར་ཅིག་བརྒྱབ་བཞག་དུས་ཙམ་པ་མགོ་ཚོས་ཀྱི་མི་འདུག་སུ་སུ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ད་ལྟ་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཨ་ནི་རྩོད་པ་མང་པོ་ཤོར་བའི་སྐོར་ཅིག་བྱས། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་ཡོད་མེད་དེ་ཚོ་སྐོར་ལ་གསུང་གི་འདུག་ད་དེ་ཚོ་དྲན་ག་འདི་ང་ཚོ་ལས་གཞི་རེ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 ་གྲོས་ཚོགས་འདི་ནས་བཀའ་འཁྲོལ་གནང་གི་ཡོད་རེད། ང་ཚོས་རྒྱུ་མཚན་དང་ལྡན་པའི་ཐོག་ནས་ཞུ་གི་ཡོད་རེད། གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་གི་ཡོད་རེད། དེ་ཚོ་ལས་གཞི་ལག་བསྟར་བྱས་པ་རེད། ད་འདི་ནང་ལོགས་ནས་ཅིག་ཆུད་ཟོས་བཏང་སོང་ཟེར་ཡ་སུ་རུ་བཏང་མ་དགོས་ཡ་ལ་བཏང་སོང་། བཏང་དགོས་ས་ལ་བཏང་མ་སོང་གསུང་ཡ་དེ་དེ་ཚོ་ཡོད་པ་ཡིན་ན་སྔོན་རྩིས་གཏན་འབེབས་བྱས་ཡོད་སྐབས་ལ་ཨ་ནི་གསུང་ན་ཡག་པོ་ཡོད་རེད་བ། སྔོན་རྩིས་བཀའ་འཁྲོལ་དེ་ནི་ཆ་ཚང་གྲོས་ཚོགས་ཀྱི་བརྒྱུད་ནས་འགྲོ་གི་ཡོད་རེད། ར་མི་མང་གི་དགོས་མཁོ་དང་བསྟུན་བྱས་འཛིན་སྐྱོང་བཀའ་ཤག་གི་སྡེ་ཚན་རེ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 ་གིས་བཟོས་བྱས་གྲོས་ཚོགས་ཀྱི་བརྒྱུད་ནས་འགྲོ། གྲོས་ཚོགས་ཀྱི་བཀའ་འཁྲོལ་ཞུས། ད་དེ་ནས་མར་ཕན་མ་ཐོགས་པ་བཏང་སོང་ཟེར་གསུང་བ་ཡིན་ན་དེ་ང་ཚོ་ཚང་མ་ལོག་འགན་མཉམ་དུ་འཁྱེར་དགོས་རེད་མ་གཏོགས། ཨ་ནི་དེའི་ནང་ལོགས་ནས་ཕན་མ་ཐོགས་པ་ག་རེ་ག་རེ་རེད། མར་མཛུབ་སྟོན་གནང་པ་ཡིན་ན། ཨ་ནི་ང་ཚོས་འདི་ཕན་མ་ཐོགས་པ་རེད་ཤག་ད་འོ་འདི་སྤྱི་འཐུས་སྤྱི་ཡོངས་ཀྱི་ཕན་མ་ཐོགས་པ་དགོངས་ཀྱི་ཡོད་ས་རེད། དེ་མེད་པ་བཟོ་ན་འགྲིག་གི་འདུག་ཟེར་ནས་ང་ཚོས་བསམ་བཏང་ཡ་ཅིག་ཡོད་རེད་བ། སྤྱི་ཡོངས་ནས་འདུག་གསུངས་བཞག་དུས་ཙམ་པ་ལ་ད་ཕན་མ་ཐོགས་པ་ག་རེ་ལ་བརྩི་དགོས་རེད། ཕན་ཐོགས་པ་ག་རེ་ལ་བརྩི་དགོས་རེད། དེ་ཚོས་གྲོས་ཚོགས་ནང་ལོགས་ལ་གསུངས་པའི་སྐབས་ལ་སྤྱི་བཏང་ད་སྲིད་སྐྱོང་ལ་ཡ་ཅིག་ལྟ་སྟངས་སྡུག་ཅག་རེ་བཟོ་དགོས་བསམ་དགོངས་པ་འདྲ་ཅིག་ཡོད་སྲིད་ཀྱི་རེད། དེ་ཡིན་ནའི་འདི་ཁོ་ང་ཚོ་ལ་ཁྱད་པར་གང་ཡང་མི་འདུག་ར། ཀུན་སློང་ག་རེ་ཡིན་མིན་ལ་ཁྱད་པར་གང་ཡང་མི་འདུག་ཁོ་དངོས་ཡོད་ག་རེ་ཡིན་པ་དེ་ང་ཚོ་འགྲེལ་བཤད་རྒྱག་ཡ་ལས་འགན་རེད། འོ་འདི་འདྲ་ཅིག་རེད། དེ་དུས་ད་སྦིར་ལི་ལི་ལ་བསྐྱར་ཞིབ་བྱེད་དགོས་རེད་གསུང་ཡ་དེ་རེད། ཨ་ནི་ང་ཚོ་ཡོ་རོབ་ཀྱི་ནང་ལ་གནས་སྟངས་འགྱུར་བ། འཛམ་གླིང་གི་དཔལ་འབྱོར་གྱི་འགྱུར་བ། མི་ནི་སོ་ཊ་གི་དེའི་སྐོར་དེ་ལས་གསུང་བ་རེད། ད་མི་ནི་སོ་ཊ་དེ་ང་ཚོ་ནི་ཁྱད་པར་དངུལ་ལ་ཁྱད་པར་གང་ཡང་འགྲོ་གི་མེད། ཕར་བཞག་ཚུར་བཞག་གི་གནས་སྟངས་རེད། ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཆེད་དུ་དགོས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཅོག་ཆ་ཆེ་བ་འདི་གི་ཐོག་ནས་ཡང་སྤྱི་ཟླ་3་པའི་ཚེས་1་ཉིན་གསལ་བསྒྲགས་བྱས་པ་རེད་གསུང་ཡ་དེ་སྤྱི་ཟླ་3་པའི་ཚེས་1་ཉིན་མོ་དེ་གསལ་བསྒྲགས་བྱས་པ་ཡིན། འདི་གསལ་བསྒྲགས་བྱེད་དགོས་ཡ་དེ་ད་མང་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད། དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་གཅིག་གིས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མ་ཞུ་བ་འདྲ་བོ་བྱིན་པ་ཡིན་ན་ནི་ཡང་མང་ཚོགས་ནང་ལོགས་ལ་ཤེས་ལ་མ་ཤེས་ལ་མང་པོ་ཞེ་པོ་དེ་འདྲས་འགའ་ཤས་ཀྱིས་ང་ལ་གཅིག་རང་གཅིག་མི་གཅིག་བསྟན་ག་ཡོང་སོང་། དེ་འདྲ་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཨིན་ཇི་ནང་ལ་བྲིས་ནས་ཨ་ནི་ཨ་རིའི་རོགས་དངུལ་ཆད་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ཨ་རིའི་སྒོར་ས་ཡ་40་ཨ་ནི་ཆད་པ་འགྲོ་གི་གྱོང་འགྲོ་གི་ཡོད་རེད་ཟེར་ནས། དེ་མ་རེད་བ། ས་ཡ་40་ལ་ཡ་དེ་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་འགྲོ་གྲོན་སྐོར་ལ་བཤད་ཀྱི་ཡོད་རེད། དེ་ཚོ་མང་ཚོགས་ནང་ལ་འགྲོ་དུས་མང་ཚོགས་ནམ་རྒྱུན་དོ་སྣང་མེད་མཁན་ཚོ་དབུ་རྨོངས་ཡའི་ཉེན་ཁ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་ཞིབ་ཕྲ་བྱས་ནས་ཏོག་ཙམ་མར་འགྲེལ་བཤད་རྒྱག་པའི་སྐད་ཆ་རེད་མ་གཏོགས་ང་ཚོ་འཇོན་བཞག་ཡོད་ལབ་ཡ་འབོར་ཤོག་བཤད་ཡག་གི་རྩ་བ་ཉིད་ནས་དམིགས་ཡུལ་མེད། དེ་མི་མང་ཏོག་ཙམ་ཞིག་ལྷིང་འཇགས་ཡོང་ན་བསམ་ནས་དེ་འདྲས་ཀྱི་བསམ་བློ་ཐོག་ནས་རེད། ཨ་ནི་ད་ལྟ་ཡིག་ཆ་རག་བསྡད་པ་དེ་ནི་ཕུལ་ཆོག་པ་བྱེད་ཟེར་ནས་ད་ལྟ་ཞུས་པ་ཡིན། ད་རང་ཞོགས་ཀས་མར་སྙན་སྒྲོན་ཞུས་བཞག་རྒྱུ་རིམ་པ་བྱས་ནས་དེ་དང་འབྲེལ་བ་ཡོད་པའི་ཡིག་ཆ་ཆ་ཚང་གཅིག་གྲོས་ཚོགས་ལ་ཕུལ་གྱི་ཡིན། ཨ་ནི་དེ་ནས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཚོགས་དྲུང་ལས་ཁུངས་ནས་བཞེས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་ང་ཚོ་སྦས་ཡག་གི་བསམ་བློ་དང་དེ་འདྲས་རྩ་བ་ཉིད་ནས་མེད་ཟེར་ནས། བྱས། ཨ་ནི་གཅོག་ཆའི་གི་གསལ་ཆ་མེད་པ་དེ་ལ་འཐུས་ཤོར་བྱས། ད་ང་ཚོའི་གི་བཟོ་དགོས་ཡ་ཚང་མ་ལོ་བཟོས་བྱས། ད་དུས་ཀྱི་མཐའ་མ་བར་དུ་ཁ་སང་གཟའ་སྤེན་པ་ལས་ཆོ་འཕྲུལ་སྨོན་ལམ་གྱི་མཛད་སྒོ་གྲུབ་པའི་རྗེས་ལ་བཀའ་ཤག་མར་ཡོང་བྱས་ཚོགས། ཨ་ནི་མཐའ་མ་གི་དངུལ་འབོར་དེ་གཏན་འབེབས་བྱས། འོ་འདུག་བྱས་བྱས་གང་ལྟར་གུང་སེང་ཡིན་པ་ཡིན་ནའི་བཀའ་ཤག་ཚོགས་བྱས་ང་ཚོ་འགན་འཁྱེར་ནས་ཐག་གཅོད་བྱས་ནས་ འགྲོ་བསྡད་ཡོད། ཨ་ནི་འདི་པར་རྒྱབ་པའི་སྐབས་ལ་དུས་ཚོད་རྗེས་མ་ཟིན་པ་རེད། ཨ་ནི་གཅོག་ཆ་དེ་ཚོགས་དྲུང་ལས་ཁུངས་ལ་ཕུལ་བཞག་པ་དེ་པར་སློག་མང་པོ་ཞེ་པོ་ཅིག་རྒྱག་དགོས་པ་རེད། གཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་བདག་དབང་བྱས་ནས་ཨ་ནི་ད་རིང་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་པ་བྱས་ནས་འདུག་བྱས་ནས་བྱུང་ཡོད། ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་གྲོས་ཚོགས་མཁྱེན་ཐུབ་ཡ་ཅིག་ཡིག་ཆ་དང་པོ་རང་ཚོགས་དྲུང་ལས་ཁུངས་ལ་ཕུལ་བྱས་གསལ་པོ་བཟོས་ཡོད། དེ་ནང་བཞིན་བྱས་ནས་མི་ནི་སོ་ཊ་གི་འབྲེལ་བ་ཡོད་པའི་གི་ཡིག་ཆ་དེ་ཚོ་ཁ་སང་ཁ་ཤས་ཅིག་འདུག་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གསུངས་པ་རེད། ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་བཅར་བའི་སྐབས་ལ་ཨ་ནི་ཁོང་ཚོ་ལ་ཡིག་ཆ་གང་ཡང་མི་འདུག་ཟེར་ནས་རྒྱབ་ལྗོངས་ཡིག་ཆ་གང་ཡང་མི་འདུག་གསུངས་སོང་། དེ་འགྲིག་གི་ཡོད་མ་རེད། ང་ཚོ་ཕུལ་གྱི་ཡིན་ཞེས་ཞུས་པ་ཡིན། ཨ་ནི་དེ་ཚེས་8ཉིན་མོ་དེ་རེད། ཨ་ནི་9་10དེ་ལ་བྲེལ་བ་ཚ་བོ་ཞེ་པོ་བྱུང་བ་རེད། མཛད་སྒོ་དང་སྐུ་མགྲོན་དང་མང་པོ་ཞེ་པོ་བྱས་ནས་བྲེལ་བ་ཚ་བོ་བྱུང་། ཨ་ནི་11ལ་བཀའ་དྲུང་ཡིག་ཚང་ནས་མར་ཕུལ་ཡ་བསམ་བློ་བཏང་དུས་ཙམ་པ་ཨ་ནི་ད་ལྟ་མང་ག་རེ་ཟེར་རེད། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་མཚམས་བཞག་བྱས་སྙན་ཐོ་མཇུག་སྒྲིལ་བཞག་བྱས་ནས་ཨ་ནི་ད་11ནས་མར་ཕུལ་ས་གི་ལམ་ཁ་འདྲ་བོ་དེ་མེད། ཨ་ནི་ད་ལྟ་གྲོས་ཚོགས་ཚོགས་པའི་སྐབས་ལ་ད་ང་ཚོ་ག་རེ་ཕུལ་ཡ་ཡོད་ནའི་ཆ་ཚང་ཅིག་གྲོས་ཚོགས་ནང་ལོགས་ལ་ཕུལ་ཡ་གི་བསམ་བློ་མ་གཏོགས་ཅིག་གིས་འདི་ལ་ཡ་སྦས་སྐུང་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད་བྱས་ནས། དེ་ཞུ་ཡ་ཡིན། ད་ད་ལྟ་འདི་ཕུལ་བའི་ཐོག་ནས་ཨ་ནི་ད་ལྟའི་འཐུས་ཤོར་ལ་ངོས་འཛིན་བྱེད་ཀྱི་ཡོད་ན་ནི་གནས་སྟངས་གཅིག་རེད། ཨ་ནི་དེ་མིན་པ་ཡིན་ན་ཨ་ནི་ད་ལྟ་ང་ཚོས་བྱེད་དགོས་ཡ་དེ་ག་དེ་ཆ་ཚང་གཅིག་བྱས་བཞག་ཡོད་ཟེར་ནས་འཛིན་སྐྱོང་གི་བྱེད་སྒོ་དེ་ག་དེ་དུས་ཚོད་མང་པོ་ཕྱིན་སོང་། དུས་ཚོད་ཞེ་དྲག་འགྲོ་སོང་། ཡིན་པ་ཡིན་ནའི་བྱེད་དགོས་ཡ་དེ་མ་བྱས་པ་ཡིན་ན་མིའི་འཛིན་སྐྱོང་ལ་འགན་འཁྱེར་དགོས། འཛིན་སྐྱོང་གི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་དུས་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཆ་ཚང་གཅིག་ཞུ་ཡ་ཡོད་པ་བཟོ་བཞག་ཡོད་ཟེར་ནས། དུ་གཞན་པ་གསུང་ཡ་ད་ག་རང་རེད། ཁོ་སྔོན་རྩིས་མ་ད་ལྟ་རོགས་སྐྱོར་ཡོད་ཤག་བྱས་ནས་སྔོན་རྩིས་ཕུལ་ཡོང་དུས་ཚང་མ་སྐུ་མཁྱེན་རྣམ་པ་ཚོས་འདི་གཟིགས་པ་ཡིན་ནའི་འདིའི་ཆ་ཚང་གཅིག་དབུ་ཚོད་ཐུབ་ཡ་ཁག་པོ་རེད་བ། དེ་ཡིན་དུས་ད་ད་རིང་ཕུལ་བ་འདིའི་ཐོག་ནས་གསལ་ཆ་ཡོང་བའི་རེ་བ། ཨ་ནི་གཅོག་ཆ་འདི་གའི་དེ་ད་ལྟ་ད་ནང་བཤད་འཕྲོས་གསུམ་རེད། ད་ལྷན་ཁང་ཚང་མ་ལོག་ཡོད་རེད། འདི་གའི་དེ་ལྷན་ཁང་སོ་སོ་བཀའ་བློན་དབུ་བཞུགས་ཀྱི་ཐོག་ནས་མར་བསྡད་བྱས་ད་ལས་གཞི་འདི་ད་ལོ་ང་ཚོ་ཡང་མིན་ན་ཕར་ཏོག་ཙམ་ངང་འཐེན་བྱས་ན་ཏོག་ཙམ་ཕར་འགྱངས་བྱས་ན་ལས་གཞི་འདི་ད་ལོ་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་ནས་རེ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 ་བྱས་བྱས་ཡར་ཡོང་། ཨ་ནི་བཀའ་ཤག་ནང་ལོགས་ལ་ཨ་ནི་འདི་ཆ་ཚང་ཅིག་མར་སྙན་སྒྲོན་ཞུས་བྱས་གཏན་འབེབས་བྱས་ནས་མར་ཡོང་བཞག་རྒྱུ་རེད། ཁ་སང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་བཅར་བའི་སྐབས་ལ་དྲི་བ་གཅིག་འདི་བཏང་གནང་སོང་། ཨ་ནི་ད་ལྟ་ད་ག་བ་ག་བ་ནས་ཆག་གི་ཡོད་རེད། ཨ་རིའི་རོགས་དངུལ་འདི་གི་ཆག་པའི་ག་རེ་ཟེར་ངང་འཐེན་ག་རེ་ཟེར་བཀག་སྐྱིལ་བྱས་པའི་རྒྱུ་མཚན་འདིའི་ཐོག་ནས་ཨ་ནི་ག་བ་ག་བ་ནས་བཅག་དགོས་ཀྱི་ཡོད་རེད། འདི་ག་འདྲས་བྱེད་ཀྱི་རེད་ཟེར་ནས་དྲི་རྩད་གནང་བ་རེད། དེ་དུས་ཡིན་ནའི་ལན་ཞུས་པ་ཡིན། འདི་བཀའ་ཤག་གི་ངོས་ནས་འཁྱེར་ཡོང་གི་ཡིན་ཟེར་ནས་ག་རེ་ཟེར་ན། ཡང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གནང་དགོས་ན་དུས་ཚོད་དགོས་ཀྱི་ཡོད་རེད། ཨ་ནི་ཆ་ཚང་ཞིབ་འཇུག་བྱེད་ཡག་གི་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེའི་འགྲོ་ལམ་དེ་འགྲོ་ལུགས་བཟོ་འདྲ་བོ་དེ་མེད་པའི་སོང་ཙང་ཨ་ནི་འཛིན་སྐྱོང་གི་ངོས་ནས་ཨ་ནི་ཆ་ཚང་ཞིག་གྲོས་ཚོགས་ལ་སྙན་སེང་ཞུས། ཨ་ནི་ད་རིང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐོག་ནས་འདི་གཟིགས་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་དུས་ཚོད་རང་གི་རྐྱེན་པས་རེད་མ་གཏོགས་ཅིག་གིས་ང་ཚོ་དེ་གྲོས་ཚོགས་ཀྱི་ཕུལ་འདོད་ཕུལ་ཡ་འདོད་པ་མེད་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། ཨ་ནི་གཅོག་ཆ་དེ་གའི་ཚང་མ་ལོ་མང་ཆེ་བ་གཅིག་ཨ་ནི་ཟབ་སྦྱོང་དང་དེ་འདྲའི་རིགས་ཨ་ནི་ཉེ་འདབས་ཡོད་བསྡད་པ་དེ་འདྲའི་དང་ཡང་ཁ་ཤས་མང་དྲགས་པ་དེ་ཚོ་ཡང་ཕྱེད་ཀ་ཞིག་སྤྲད་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲའི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་རོགས་དངུལ་ཐབས་ཤེས་བྱེད་ཡ་གི་ནང་ལོགས་ལ་ལོ་འདིའི་ནང་ལོགས་ལ་ཡོང་འཆར་ཡོད་བསྡད་པ་དེ་ཚོ་ད་ལྟ་ང་ཚོ་ཡོང་འབབ་ནང་ལ་འཁེལ་ཡོད་མ་རེད། ཨ་ནི་དེ་ཚོ་སླེབས་ཀྱི་སླེབས་ཀྱི་ལ་གོ་དོན་གྱི་འགྲོ་སོང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་བྱས་ནས། ཨ་ནི་ས་ཆ་མིང་བསྒྱུར་གྱི་ཐོག་ལ་ཁྲལ་འབབ་དེ་འདྲའི་གི་སྒང་ལ་འགྲོ་སོང་བཏང་དགོས་ཡ་དེ་འདྲའི་ཡོང་གི་རེད། དེ་འདྲའི་ད་ལྟ་ད་ལྡི་ལི་དོན་གཅོད་ཀྱི་ས་ཆ་ཚོའི་གཅིག་འགྲིག་པ་འདྲ་བོ་བྱས་ན་དེ་ཚོ་སྒང་ལ་བསམ་བློ་ཞིག་བཏང་དགོས་ཀྱི་རེད། རྡ་རམ་ས་ལ་གཡས་གཡོན་ལ་ཡ་ས་ཆ་མིང་བསྒྱུར་དེ་ཚོ་མིང་ཚོ་འགྲིག་པ་ཡིན་ན་ཁྲལ་སྤྲད་ཡ་ཚོ་བསམ་དེ་ཚོ་ཡང་དངུལ་འབོར་ཆུང་ཆུང་སྐད་ཆ་མ་རེད། དངུལ་འབོར་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་དེ་ཚོ་བཏང་ཡ་ལས་ད་ལྟ་ང་ཚོ་དཀའ་ངལ་གང་ཡང་མེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི། དེའི་ཕྱིར་དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། དེ་གནད་འགག་ཆེན་པོ་གཅིག་ཐོག་ནས་གསུངས་པ་རེད། གང་ལྟར་ད་བསྐྱར་ལྡབ་བྱས་ནས་ཞུ་བ་ཡིན་ན། ཨ་ནི་ད་ལྟ་ཡིན་ནའི་མང་ཚོགས་ནང་ལོགས་ལ་ཨ་རིའི་སྲིད་གཞུང་གི་ཐག་གཅོད་འདི་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཏན་ཏན་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་འདི་སོ་སོའི་དགོངས་ཚུལ་དེ་སོ་སོའི་དགོངས་ཚུལ་དང་སོ་སོ་ནང་ཁུལ་དུ་བ་གྲོས་བྱེད་སར་གསུངས་ན་མ་གཏོགས་ཅིག་གི་ཡོངས་ཁྱབ་ཀྱི་ཨ་ནི་ཅིག་བོད་མིའི་གི་ཚབ་འདྲ་བོ་བྱས་བྱས། ཨ་ནི་དེ་འདྲའི་གསུང་བ་འདྲ་བོ་ཕྱིན་པ་ཡིན་ན་དེ་ང་ཚོ་ཕན་ལས་གནོད་ཆེ་ཡ་བཅས་ཡོད་དུས་ཙམ་པ་ལ་ཨ་ནི་བཀུར་འོས་སྤྱི་འཐུས་ད་ལྟ་གསུང་མཁན་དང་གཞན་པ་ཁ་ཤས་ཅིག་གིས་དེ་གསུངས་སོང་། དེ་ལ་ཡ་རྒྱབ་སྐྱོར་བྱས་པའི་ཐོག་ནས་ཨ་ནི་གྲོས་ཚོགས་འདི་བརྒྱུད་ནས་མང་ཚོགས་ལ་ཨ་ནི་རེ་བ་དེ་ཞུ་གི་ཡོད། ཞེ་དྲག་གསུང་མ་དགོས་བྱས་ན་ཡག་ག་ཡོད་རེད་ཟེར་ནས། དེ་ནས་རང་ཁ་རང་གསོ་སྐོར་དེ་ཞུས་ཟིན་པ་ཡིན། ཨ་ནི་གཅིག་བཀའ་ཤག་སུ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་མི་ངོ་དང་དེ་འདྲའི་དབྱེ་བ་ཕྱེ་བྱས་འཁྲུག་རྐྱེན་དེ་འདྲའི་ད་ལྟ་གང་ཡང་བྱུང་མ་སོང་ཟེར་ནས། དེ་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་སུ་སླེབས་པ་ཡིན་ནའི་ཚང་མ་ལོ་དེ་འཛིན་སྐྱོང་འགན་འཁྲི་མཁན་དེ་མདོ་དབུས་ཁམས་གསུམ་ག་ནས་སླེབས་ཀྱི་ཡོད་པ་ཡིན་ནའི་ལས་དོན་བྱེད་པའི་སྐབས་ལ་ཚང་མ་ལོ་གཅིག་གྱུར་གྱི་ཐོག་ནས་ ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་སྤྱི་པའི་གི་ལས་དོན་སྒྲུབ་པའི་ཆེད་ལ་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས་ཟེར་ནས་སུ་གཅིག་སྐད་ཆ་དྲི་མཁན་ཡོད་མ་རེད་ལ། ད་ལྟ་བར་དུ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་བྱུང་ཡོད་མ་རེད་ཟེར་ནས། འདི་རེད། ད་གཞན་པ་ཚོ་ག་རེ་གསུང་གི་ཡོད་ན་འདི་བཀའ་ཤག་ལ་འགན་གལ་མི་འདུག་དུས་ཁོ་སྤྱི་ཚོགས་ནང་ལོགས་གནས་སྟངས་རེད། ད་ཨ་རིའི་བོད་ཀྱི་ཐེབས་རྩའི་གི་གནས་སྟངས་དང་རོགས་དངུལ་འདི་ག་རེ་ཆགས་ཀྱི་རེད་ཟེར་ནས་གསུང་ཡ་འདི་རེད། ད་ཨ་རིའི་བོད་ཀྱི་ཐེབས་རྩ་གཞུང་སྒེར་གྱི་ག་རེ་ཟ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་གནས་བབ་ཅིག་འོག་ནས་ད་ལྟ་དེ་སྔ་འགྲོ་བསྡད་ཡོད་རེད། ད་ལོ་སྟོང་ནང་འདི་ག་ཞིག་ཕྱིན་པ་རེད། ད་ལྟ་ང་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་འདི་ཨ་རིའི་གཞུང་གི་རོགས་དངུལ། བོད་ཀྱི་ཐེབས་རྩ་བརྒྱུད་ནས་ཡོང་ཡ་དེ་རེད། ད་PRM དེ་སླར་གསོ་བྱས་ཡོང་དུས་ཙམ་པ་ཨ་ནི་ས་ཡ་2་དེ་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ཡོང་བསྡད་ཀྱི་རེད།